སྒང་གླིང་ཞི་བདེའི་དེད་དཔོན་ཆེན་མོ། ༸གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་མི་ཕྱེད་དད་པའི་བསྟོད་ཕྱག་སྔོན་དུ་བཏང་སྟེ། དེ་ནས་དེ་རིང་འདིར་ཆིབས་བསྒྱུར་ཕེབས་པའི་གི་དགའ་ལྡན་ནས་ཤར་བྱང་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་གཉིས་དང་། དེ་ག་ནང་བཞིན་གྱི་ནས་མཁན་སློབ་དགེ་བའི་བཤེས་གཉེན་ཚང་མ་ལ་ཉིན་གུང་གི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནས་ད་ངེད་ཀྱི་མ་འདི་ནས་རྩོམ་ཤོག་སྒྲོག་སྦྱང་བྱེད་ཡག་གི་དུས་ཚོད་ཆགས་སོང་། ཨ་ནི་ང་ལ་ད་ལྟ་བརྗོད་བྱ་དེ་ཆོས་རིག་ལས་ཁུངས་ངོས་ནས་ག་རེ་གནང་ཡོད་རེད་ཟེར་ན། དབུ་མ་འཇུག་པ་སེམས་བསྐྱེད་དྲུག་པ་གི་ནང་ལོགས་ལ། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཞེས་པའི་སྐོར་ནས། ཨ་ནི་ད་ལྟ་ད་དེའི་སྐོར་སུ་མ་དེ་ལས་འཕྲོས་པའི་གི་ནི་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་དང་རྟོགས་ཀྱི་མ་རེད་ཟེར་ཡག་གི་བརྗོད་བྱ་དེ་འདྲ་ཅིག་གི་ཐོག་ནས་མ་གནང་བཞག་རྒྱུ་དེ་འདྲ་ཅིག་རེད། དེ་ནས་ད་ངས་ད་ལྟ་འདི་ནང་ལོགས་ད་བཀའ་རེད། བསྟན་བཅོས་རེད། ད་དེ་ཚོ་གི་ནང་ལོགས་ལ་གཙོ་བོ་རྒྱ་འགྲེལ་ར་ཁུངས་གཏུགས་ནས་རེད་བ། ད་འདི་རིས་མེད་ཀྱི་བགྲོ་གླེང་ཆེན་པོ་བྱེད་དུས་སྐབས་སུ་གཙོ་བོ་ད་བཀའ་རེད། དེ་ག་ནང་བཞིན་གྱི་བསྟན་བཅོས་ཡོང་དུས་སྐབས་སུ་བསྟན་བཅོས་ནང་ལོགས་ནས་ཡང་གཙོ་བོ་རྒྱ་འགྲེལ་དེ་ཚོ་ལ་ཁུངས་འདྲ་གཏུགས་ནས་ད་གང་ཐུབ་ཐུབ་འདྲ་པོ་ཅིག་ད་རྙིང་མ་གི་ད་གཞུང་ཁ་ཤས་ཤིག་ཁ་ཤས་ཅིག་རེད་བ། ཏོག་ཙམ་གོ་བརྡ་འཕྲོད་ཡག་གི་ཆེད་དུ་ལ་ཏོག་ཙམ་ཏོག་ཙམ། དེ་འདྲ་བྱས་ནས་རེད་མ་གཏོགས་མང་ཆེ་ཤོས་དེ་ངས་རྒྱ་འགྲེལ་ལ་ཁུངས་གཏུགས་ནས་མ་བྲིས་ཡོད། ད་དང་པོ་ཉན་རང་དགྲ་བཅོམ་པ་གིས་ནི་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་དང་རྟོགས་ཀྱི་མ་རེད་ཟེར་བཤད་པའི་སྐབས་སུ་ལ། ཆོས་ཀྱི་བདག་མེད་དེ་ལ་ཕྲ་རགས་གཉིས་འདྲ་པོ་ཅིག་ཕྱེ་ནས། ཆོས་ཀྱི་བདག་མེད་ཕྲ་མོ་ཟེར་ན་མི་འདུག་ཆོས་ཀྱི་གནས་ལུགས། ཆོས་ཀྱི་གནས་ལུགས་དེ་ཉན་རང་དགྲ་བཅོམ་པ་གིས་ཟེར་བ། ཉན་རང་དགྲ་བཅོམ་པ་གིས་མངོན་སུམ་དུ་མ་རྟོགས་པ་མ་ཟད། རྗེས་དཔག་གི་ཚུལ་དུ་ལ་ཡང་རྟོགས་ཀྱི་མ་རེད་ཟེར་གྱི། ད་ཐེངས་དང་པོ་དེ། རེད་བ། དེ་བྱེད་དུས་ད་འདི་གི་ཁུངས་འདྲ་པོ་དེ་ག་རེ་རེད་ཟེར་ན། མདོ་མྱང་འདས་ཆེན་མོ་གི་ནང་ལོགས་ལ། རིགས་ཀྱི་བུ་གང་ཞིག་ཡོད་པ་དང་མེད་པ་དང་། ཡོད་པའང་མ་ཡིན་མེད་པ་མ་ཡིན་པ་དང་བཅས་པ་དེ་ནི་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ཐམས་ཅད་ཀྱིས་དཔག་ནུས་པ་མ་ཡིན་ནོ། དེ་བྱེད་དུས་སྐབས་སུ་ལ་ཉན་རང་དགྲ་བཅོམ་པ་གིས་མངོན་སུམ་དུ་ཡིན་དེ་ཡིན། རྗེས་དཔག་གི་ཚུལ་དུ་ལ་ཡང་རྟོགས་ཐུབ་ཀྱི་མ་རེད་ཟེར། འོ་ད་དེ། ཞེས་བཤད་ཡ་དེ་དང་པོ་དེ་ཡིན་རེད་བ། དེ་ག་ནང་བཞིན་གྱི་མདོ་ལང་ཀར་གཤེགས་པ་ཁོ་རང་མདོ་ལང་ཀར་གཤེགས་པ་མདོ་ལང་ཀར་གཤེགས་པ་ནང་ལོགས་ལ། ཨ་ནི་ད་ལྟ་ཡང་མགོན་པོ་རྣམས་ནི་གང་གསུངས་པའི། སོ་སོ་རང་རིག་སྤྱོད་ཡུལ་ནི། རྟོག་པ་ཅན་གྱི་ཡུལ་མ་ཡིན། ཉན་ཐོས་རྣམས་ཀྱང་དེ་བཞིན་མིན་ཞེས་པའི་སྐབས་སུ་རྟོག་པ་ཅན་ཟེར་ཡ་དེ་བློ་རྣམ་རྟོག་གི། སྤྱོད་འཇུག་གི་ནང་ལོགས་ལ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་གསུངས་པ་ནང་བཞིན་གྱི། བློ་རྟོག་པ་ཅན་གྱི་ཡུལ་མ་རེད། བློ་རྟོག་པ་ཅན་ཟེར་ཡ་དེ་ག་རེ་རེད་ཟེར་ན། རྟོག་པ་ཡིན་ཚད་ལ་གོ་གི་མ་རེད། འདི་རྣམ་རྟོག་གི་ངོ་བོར་གྱུར་པའི་བློ་རྟོག་པ་དེ་གིས་དུས་ནམ་དུ་ཡང་ཆོས་ཉིད་དོན་དམ་བདེན་པ་ཟེར་བ་དེ་ཡུལ་དུ་བྱེད་ཀྱི་མ་རེད་ཟེར་ཡ་གི། འོ་ད་དེ་བཤད་དགོས་པ་གཅིག་དེ་འདྲ་རེད། དེ་ནས་ད་ལྟ། དེ་ག་ནང་བཞིན་གྱི་ད་ལྟ་ཤེས་རབ་ཕ་རོལ་ཕྱིན་པའི་སྟོང་ཕྲག་25པ་གི་ནང་ལོགས་ལ། ཤཱ་ར་དྭ་ཏིའི་བུ་ནི་དེ་བཞིན་གཤེགས་པ་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཐབས་ཀྱིས་བསྟན་པ་མཛད་ཅིང་ཚད་དང་ལྡན་པ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསྟན་པ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཡུལ་མ་ཡིན་ནོ། བྱང་ཆུབ་སེམས་དཔའ་ལ་བསྟན་པའི་ཆོས་ཀྱི་བདག་མེད་ཕྲ་མོ་ཟེར་ན་མི་འདུག་ཆོས་ཀྱི་གནས་ལུགས་བསྟན་བཞག་རྒྱུ་དེས། ཉན་རང་དགྲ་བཅོམ་པ་གིས་ནི་རྟོགས་ཐུབ་ཀྱི་མ་རེད། དེ་བྱེད་དུས་སྐབས་སུ་ལ་ད་འདི་གི་ད་ལྟ་ག་རེ་ཟེར་ན་རྟོགས་ཐུབ་ཀྱི་མ་རེད། རྟོགས་མ་ཐུབ་པ་ཡིན་ཙང་དེ་འདྲ་བའི་གི་ནི་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་ཡོང་དུས་ད་ལྟ་ཡོངས་འཛིན་དགེ་བའི་བཤེས་གཉེན་ཟེར་ཡ་ཅིག་ཡོད་རེད་བ། ཡོངས་འཛིན་དགེ་བའི་བཤེས་གཉེན་ཟེར་ཡ་དེ་ཡོད་མ་རེད། དེ་ཡོངས་འཛིན་དགེ་བའི་བཤེས་གཉེན་དེ་མེད་པའི་རྒྱུ་མཚན་དེ་འདི། ཡོངས་འཛིན་དགེ་བའི་བཤེས་གཉེན་གྱི་ཐོག་ནས་ནི་ཡོད་མ་རེད་ཟེར། དེ་ག་ནང་བཞིན་གྱི་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་བདག་མེད་མ་རྟོགས་པའི་གི་རྒྱུ་མཚན་འདྲ་པོ་དེ་ད་ལྟ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ཉན་ཐོས་ག་རེ་ཟེར་ན། ཉན་ཐོས་དགྲ་བཅོམ་པ་དེ་རང་བཞིན་གྱིས་དབང་པོ་རྣོན་པོ་རེད། རྟུལ་པོ་རེད་ཟེར་གྱི། དེ་ག་ནང་བཞིན་གྱི་ཉན་ཐོས་ཀྱིས་ཆོས་ཀྱི་གནས་ལུགས་དེ་དོན་དུ་གཉེར་གྱི་མ་རེད་ཟེར་གྱི། དེ་ག་ནང་བཞིན་གྱི་ཉན་ཐོས་ལ་ཡོངས་འཛིན་དགེ་བའི་བཤེས་གཉེན་དང་བྲལ་བ་རེད་ཟེར། རྒྱུ་མཚན་རྣམ་པ་གསུམ་གྱི་ཐོག་ནས་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་ག་རེ་ཟེར་ན་ཆོས་ཀྱི་གནས་ལུགས་དེ་རྟོགས་ཀྱི་མ་རེད་ཟེར། ད་ཡོངས་འཛིན་དགེ་བའི་བཤེས་གཉེན་དང་བྲལ་ཚུལ་དེ་ག་རེ་རེད་ཟེར་ཡོང་དུས། འདི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཐབས་ཀྱིས་སྟོན་པར་མཛད་ཅིང་ཚད་དང་ལྡན་པ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་བསྟན་པ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཡུལ་མ་ཡིན་ནོ་ཟེར་ཏེ། སངས་བཅོམ་ལྡན་འདས་ཀྱིས་ཉན་ཐོས་ལ་ནི་བྱང་ཆུབ་སེམས་དཔའ་ལ་བསྟན་པ་ནང་བཞིན་གྱིས་དེ་བསྟན་ཡོད་མ་རེད། འོ་ད་དེ་ཡོངས་འཛིན་དགེ་བའི་བཤེས་གཉེན་དང་འབྲེལ་བའི་ཐོག་ནས་རེད། དེ་ག་ནང་བཞིན་གྱི་ཨ་ནི་ལྷ་མོ་དཔལ་ཕྲེང་སེང་གེ་སྒྲ་ཡིས་ཞེས་བྱ་བའི་ཐོག་ད་འདི་ཡིན་རྒྱུ་དེ་དཀོན་བརྩེགས་ཀྱི་ལེའུ་གཅིག་ཅིག་རེད། དཀོན་བརྩེགས་རེད། དཀོན་བརྩེགས་ཀྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྡུག་བསྔལ་འགོག་པའི་བདེན་པ་ཡང་། བྱིས་པ་སོ་སོའི་སྐྱེ་བོ་ཐམས་ཅད་ཀྱི། རྣམ་པར་ཤེས་པའི་གི་ཡུལ་ཡང་མ་ལགས། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་ཤེས་པའི་ཡུལ་ཡང་མ་ལགས་སོ་ཟེར་འོང་དུས། རྣམ་པར་ཤེས་པ་ཟེར་ཡག་གི་ཡུལ་མ་རེད་ཟེར་ཡག་དེ་དང་། སྤྱོད་འཇུག་གི་ནང་ལོགས་ལ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡག་གི་དོན་དག་གཅིག་པ་དེ་གོ་དགོས་ཀྱི་རེད། སོ་སོའི་སྐྱེ་བོ་ཐམས་ཅད་ཀྱིས་དུས་དང་རྣམ་པ་ཀུན་ཏུ་ལ་ཆོས་ཀྱི་གནས་ལུགས་དེ་མ་རྟོགས་པ་རེད་པས་ཟེར་ན། འོ་ད་དེ་མ་རེད། འོ་ན་སོ་སོའི་སྐྱེ་བོ་གིས་མ་རྟོགས་ཞེས་པའི་གི་བློ་དེ་ག་རེ་གིས་མ་རྟོགས་པ་རེད་ཟེར་ན། བློ་རྣམ་རྟོག་ཅན་གྱི་ཡུལ་དེ། འོ་ད་དེ་གི་བློ་རྣམ་རྟོག་ཅན་གྱི་ཡུལ་དེ་ལ་རྟོགས་ཀྱི་མ་རེད། དེ་བྱེད་དུས་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད་ཟེར་ཡ་དེ་མར་འགྲེལ་བཤད་རྒྱག་འོང་དུས་སྐབས་སུ་ལ། བློ་གཉིས་སྣང་དང་བཅས་པའི་སྤྱོད་ཡུལ་མ་ཡིན་པ་ཁོ་ན་ཡིན་ཕྱིར། བློ་གང་གི་སྤྱོད་ཡུལ་མ་ཡིན་ན། རི་བོང་རྭ་ནང་གི་ཆགས་འགྲོ་གི་རེད་ཟེར་ཡ་དེ། འོ་ད་དེ་འདྲ་ཅིག་གསུངས་ཡོད་རེད་བ། འོ་དེ་རེད། འདི་གི་ནང་ལོགས་ལ་ད་སྡུག་བསྔལ་འགོག་པའི་བདེན་པ་ཡང་བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས་ཤེས་པའི་ཡུལ་ཡང་མ་ལགས་ཟེར་ཡ་དང་། ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱིས་ཡང་ཤེས་པའི་ཡུལ་ཡང་མ་ལགས་ཟེར་འོང་དུས། འདི་སྡུག་བསྔལ་འགོག་པའི་བདེན་པ་ཟེར་ཡ་དེ། ཉན་རང་དགྲ་བཅོམ་པ་གིས་འདོད་པའི། ཨ་ནི། ག་རེ་ཟེར་དགོས་རེད་གོ། ཚོགས་བདུན་འཁོར་བཅས་བཀག་པའི་གི་ཨ་ནི་འགོག་པ་ཟེར་ཡ་འདྲ་པོ། དེ་ག་ནང་བཞིན་གྱི་ཉོན་མོངས་པའི་གི་སྒྲིབ་པ་ཙམ་གྲོལ་བའི་གི་འགོག་བདེན། འོ་ད་དེ་འདྲ་ཅིག་རེད་པས་ཟེར་ན། ད་དེ་འདྲ་ཅིག་མ་རེད། འདི་སྡུག་བསྔལ་འགོག་པའི་བདེན་པ་ཟེར་ཡ་དེ་དབུ་མ་འཇུག་པ་གི་ནང་ལོགས་ལ། སེམས་བསྐྱེད་ལྔ་པ་གི་ནང་ལོགས་ལ་བདེན་པ་བཞི་པོ་དེ། བདེན་པ་བཞི་པོ་དེ་བདེན་པ་གཉིས་ཀྱི་ཁོངས་སུ་བསྡུ་ཚུལ་ཅིག་བཤད་ཀྱི་རེད། དེ་བཤད་ཡོང་དུས་སྐབས་སུ་ལ་སྡུག་བསྔལ་འགོག་པའི་བདེན་པ་དེ་ག་ཁོངས་སུ་བགྲངས་བཞག་ཡོད་རེད་ཟེར་ན། སྡུག་བསྔལ་འགོག་པའི་བདེན་པ་དེ་དོན་དམ་བདེན་པའི་ཁོངས་སུ་བགྲངས་བཞག་ཡོད་རེད། དེ་འདྲ་བའི་གི་དབུ་མ་འཇུག་པ་གི་ནང་ལོགས་ལ་མཐའ་འཇུག་ཟེར་ན་མི་འདུག་དབུ་མ་པ་གིས་ཐུན་མོང་མ་ཡིན་པ་གི་འགོག་པ་གི་རྣམ་གཞག་བྱེད་ཡོང་དུས་སྐབས་སུ་ལ། དེ་འདྲ་བའི་གི་འགོག་པ་དེ་ག་རེ་རེད་ཟེར་ཡོང་དུས། དེ་དོན་དམ་བདེན་པ་རེད། དེ་འདྲ་བ་དེ་བློ་རྣམ་རྟོག་ཅན་གྱི་ཡུལ་མ་རེད། ཉན་ཐོས་ཀྱི་ཡུལ་མ་རེད་ཟེར་གི་སྡོམ་བྱས་ཏེ་དེ་འདྲ་ཅིག་རེད་ཤག་དེ་ག་བ་ན་ད་སྐབས་འདི་གི་འགོག་པ་དེ་དོན་དམ་བདེན་པ་ཡིན་པ་དང་། དེ་ག་ནང་བཞིན་གྱི་སྐབས་འདི་གི་འགོག་པ་ཐུན་མོང་མ་ཡིན་པ་གི་འགོག་པ་དེ་རེད་ད། ཐུན་མོང་མ་ཡིན་པ་གི་འགོག་པ་དེ་ཨ་ནི་ག་རེ་ལ་གོ་དགོས་ཀྱི་རེད་ཟེར་དུས། འཇུག་པ་རང་འགྲེལ་གྱི་ནང་ལོགས་ལ་ཡང་དག་པའི་གི་མཐའ། ཡང་ན་སྤྲོས་པ་ཐམས་ཅད་དང་བྲལ་བ་དེ་ལ་ག་རེ་རེད་ཟེར་ན། འགོག་པ་ཟེར་ཡ་དེ་རེད། དེ་འདྲ་བ་དེ་ཉན་རང་དགྲ་བཅོམ་པ་གིས་མངོན་སུམ་གྱིས་མ་རྟོགས་པ་མ་ཟད་པའི་གི་རྗེས་དཔག་གིས་ཡང་རྟོགས་ཐུབ་ཀྱི་མ་རེད། དེ་བློ་རྣམ་རྟོག་ཅན་གྱི་ཡུལ་ཡང་མ་རེད་ལ། ཉན་ཐོས་དང་རང་སངས་རྒྱས་གཉིས་ཀ་གི་སྤྱོད་ཡུལ་མ་རེད་ཟེར་དགོས་པ་དེ། འོ་ད་སྤྲོས་པ་ཐམས་ཅད་དང་བྲལ་བའི་ཆོས་ཀྱི་གནས་ལུགས་དེ་ལ་འོ་ངོས་འཛིན་བྱེད་ཀྱི་འདུག་དེ་ག་ནང་བཞིན་གྱི་ལྷ་མོ་དཔལ་ཕྲེང་གི་སེང་གེ་སྒྲ་ཡི་མདོ་ནང་ལོགས་ལ་ཨ་ནི་ག་རེ་གསུང་གི་འདུག་ཟེར་ན། དེ་བཞིན་གཤེགས་པའི་གི་སྙིང་པོ་དེ་ག་ལ་ཟེར་དགོས་རེད་ཟེར་ན། བདེ་བར་གཤེགས་པའི་གི་སྙིང་པོ་དེ་ལ་གོ། བདེ་བར་གཤེགས་པའི་སྙིང་པོ་དེ་ཨ་ནི་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ཀྱི་སྤྱོད་ཡུལ་མ་ཡིན་མ་ལགས་སོ། བདེ་བར་གཤེགས་པའི་གི་སྙིང་པོ་སེམས་ཀྱི་ཆོས་ཉིད་དེ་ཟེར་བ་རེད་ད། དོན་དག་དེ་སེམས་ཀྱི་ཆོས་ཉིད་དེ་ཉན་རང་དགྲ་བཅོམ་པ་གི་སྤྱོད་ཡུལ་མ་རེད། རྟོགས་ཀྱི་མ་རེད། འོ་ད་དེ་རེད། དེ་ག་ནང་བཞིན་གྱི་ད་ལྟ་ཡང་དག་པའི་གི་མཐའ། ཡང་དག་པའི་གི་མཐའ་ཟེར་ན་མི་འདུག་འགོག་པ་ཟེར་ཡ་དེ། ཨ་ནི་དབུས་མཐའ་རྣམ་འབྱེད་ཀྱི་ནང་ལོགས་ལ་སྟོང་པ་ཉིད་དེ་མདོར་བསྡུས་ན། དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་དང་། ཆོས་ཀྱི་དབྱིངས་ཀྱི་རྣམ་གྲངས་སོ་ཞེས་པའི་སྐབས་ནས་བསྟན་པའི་གི་ཡང་དག་གི་མཐའ། དེ་ག་ནང་བཞིན་གྱི་དབུས་མཐའ་རྣམ་འབྱེད་ཀྱི་ནང་ལོགས་ལ་སྟོང་པ་ཉིད་ཟེར་ཡ་དེ་སྟོང་པ་དེ། ཐེག་པ་ཐུན་མོང་གི་རྟོགས་བྱར་གྱུར་པ་ཟེར་ན་མི་འདུག་ཉན་རང་གི་རྟོགས་བྱར་གྱུར་པའི་སྟོང་ཉིད་དེ་ཙམ་མ་ཡིན་པ་བྱས་ནས་ཆོས་ཀྱི་གནས་ལུགས་དང་དོན་གཅིག་པའི་ཆོས། དོན་ཆོས་ག་རེ་ཟེར་ན་དོན་དམ་བདེན་པ་དང་དོན་གཅིག་པའི་གི་ཨ་ནི་སྟོང་ཉིད་དེ་ལ་ངོས་འཛིན་བྱེད་དགོས་ཀྱི་རེད་ཟེར་གི། དེ་འདྲ་ཅིག་རེད་ཤག་དེ་ནས་དེ་ག་ནང་བཞིན་གྱི་མདོ་ལང་ཀར་གཤེགས་པ་གི་ནང་ལོགས་ལ་ཉན་རང་དགྲ་བཅོམ་པ་ལ་སོགས་པ་གིས་ཆོས་ཀྱི་བདག་མེད་རྟོགས་ཀྱི་མ་རེད་ཟེར་གྱི་དེ་འདྲ་གསུངས་ཡོད་རེད། འདི་ད་ལྟ་ངས་དྲངས་ཡོད་པ་འདི་ནང་ཆོས་ལ་བདག་མེད་པ་མ་རྟོགས་ཤིང་། བསམ་གྱིས་མི་ཁྱབ་པར་འགྱུར་བའི་ཤེས་པ་མ་ཐོབ་པས་ཉན་ཐོས་རྣམས་ལ་ཐེག་པ་གསུམ་དུ་བསྟན་ཏེ་ཐེག་པ་གཅིག་ཏུ་མ་ཡིན་ནོ་ཞེས་པའི་སྐབས་སུ་ལ་ཆོས་ཀྱི་བདག་མེད་མ་བསྟན་ཟེར་བ་དེ། ཆོས་ཀྱི་བདག་མེད་ད་ལྟ་གནས་ལུགས་དེ། ཆོས་ཀྱི་གནས་ལུགས་དེ་ཉན་རང་དགྲ་བཅོམ་པ་ལ་མ་བསྟན་ཞེས་པའི་དོན་དག་རེད་མ་གཏོགས་པའི་གི་ཆོས་ཀྱི་བདག་མེད་ཡོད་ཚད་དེ་ཉན་རང་དགྲ་བཅོམ་པ་མ་བསྟན་ཞེས་པའི་དོན་དག་མ་རེད་ཟེར་གི། འོ་ད་དེ་འདྲ་ཅིག་ཞུ་བ་ཡིན། དེ་ནས་ཡང་ད་དེ་ད་ལྟ་འདི་ཚོ་ནང་ལོགས་ལ་ད་ངས་བཀའ་ནང་ལོགས་གསུངས་བཞག་རྒྱུ་གི་ད་མཚོན་བྱེད་ཙམ་གྱི་ད་དྲངས་བཞག་རྒྱུ་རེད་མ་གཏོགས་པའི་སྤྱིར་བཏང་གི་བཀའ་དང་བསྟན་བཅོས་དེ་ཚོ་ནང་ལོགས་ལ་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་བདག་མེད་མ་རྟོགས་པ་དེ་ཡང་ནས་ཡང་དུ་ཡང་ནས་ཡང་དུ་གསུངས་བཞག་རྒྱུ་འོ་ད་དེ་འདྲ་ཅིག་རེད་ཤག་དེ་ནས་ད་བསྟན་བཅོས་ཀྱི་ནང་ལོགས་ལ། བསྟན་བཅོས་ཀྱི་ནང་ལོགས་ལ་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་རེད། དེ་ག་ནང་བཞིན་གྱི་རྗེ་བཙུན་བྱམས་པ་མགོན་པོ་རེད། ཁོང་གཉིས་ཀ་གི་གཞུང་གི་ནང་ལོགས་ལ་ག་རེ་སྟོན་གྱི་འདུག་ཟེར་ན། ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་གནས་ལུགས་རྟོགས་ཀྱི་མ་རེད་ཟེར་ཡ་ད། ཁོང་གཉིས་ཀ་གི་ཐོག་ནས་ད་བྱམས་ཀླུ་གཉིས་ཀ་གི་ཐོག་ནས་གཞུང་ནང་ལོགས་ལ་སྟོན་གྱི་འདུག་དཔེར་ན། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་འདྲ་པོ་ཅིག་ཡིན་པ་ཡིན་ན། འཇིག་རྟེན་ལས་འདས་པའི་གི་བསྟོད་པ་གི་ནང་ལོགས་ལ། མཚན་མ་མེད་པ་མ་རྟོགས་པར། ཁྱོད་ཀྱིས་ཐར་པ་མེད་པར་གསུངས། དེ་ཕྱིར་ཁྱོད་ཀྱི་ཐེག་ཆེན་ལས། དེ་ནི་ཚང་བར་བསྟན་པ་ལགས་ཞེས་པའི་སྐབས་སུ་ལ་མཚན་མ་མེད་པ་ཟེར། མཚན་མ་མེད་པ་ཟེར་ཡ་དེ་གོང་དུ་ལ་དབུས་མཐའ་རྣམ་འབྱེད་ནང་གསུངས་པ་ནང་བཞིན་གྱི་སྟོང་པ་ཉིད་དེ་མདོར་བསྡུ་ན་དེ་བཞིན་ཉིད་དང་ཡང་དག་མཐའ། མཚན་མ་མེད་དང་དོན་དམ་དང་ཆོས་ཀྱི་དབྱིངས་ཀྱི་རྣམ་གྲངས་སོ་ཟེར་ཡ་དེ། ཆོས་ཀྱི་དབྱིངས་དང་ཆོས་ཀྱི་གནས་ལུགས་དང་དོན་གཅིག་པའི་ཆོས་མཚན་མ་མེད་པ་དེ་རེད་འདུག། དེ་འདྲ་བ་དེ་མ་རྟོགས་པར་ཐེག་པ་ཆེན་པོའི་གི་ཨ་ནི་ཐར་པ་དེ་སྤྱིར་བཏང་གི་ཐར་པ་ལབ་ཀྱི་ཡོད་མ་རེད། འདི་འདྲ་བའི་གི་ཐར་པ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ཐར་པ། ངོ་བོ་ཉིད་སྐུ་ཟེར་ན་མི་འདུག། ངོ་བོ་ཉིད་སྐུ་དེ་ཨ་ནི་ཐོབ་པ་ཡོད་མ་རེད། འོ་ད་དེ་རེད། ཆོས་ཀྱི་ཐར་པ་མེད་པར་གསུངས། དེ་ཕྱིར་ཆོས་ཀྱི་ཐེག་ཆེན་ལས། དེ་ནི་ཚང་བ་བསྟན་པ་ལ་ཞེས་པའི་སྐབས་སུ་ལ་ཐེག་པ་ཆེན་པོའི་གི་བཀའ་དང་བསྟན་བཅོས་ཀྱི་ནང་ལོགས་ལ། ཨ་ནི་ཐེག་པ་ཆེན་པོ་མཚན་མ་མེད་པ་ལ་རྟོགས་པ་ལ་བརྟེན་ནས་ཐོབ་པའི་ངོ་བོ་ཉིད་སྐུ་དེ་ཐོབ་བྱེད་ཀྱི་ཨ་ནི་ཐབས་ཀྱི་ཆ་ཡིན་ནའང་འདྲ། ཤེས་རབ་ཀྱི་ཆ་ཡིན་ནའང་འདྲ། ཡང་ནས་ཡང་དུ་ག་ར་ཐེག་པ་ཆེན་པོའི་གི་བཀའ་བསྟན་བཅོས་ནང་ལོགས་ལ་གསུངས་ཡོད་རེད་ཟེར། འོ་ད་དེ་འདྲ་ཅིག་རེད་ཤག། དེ་ག་ནང་བཞིན་གྱི་ད་ལྟ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ། ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ན་མི་གནས་པ། དུས་རྣམས་མཉམ་པ་ཉིད་ཤེས་ཏེ། ཤེས་རབ་ཕ་རོལ་ཕྱིན་པར་འདོད་ཅེས་པའི་སྐབས་སུ་ལ། ད་འདི་གི་མ་དོན་དག་དེ་ནི་སློབ་དཔོན་སེང་གེ་བཟང་པོ་གི་འགྲེལ་ཆུང་དོན་གསལ་གྱི་མ་འགྲེལ་ཡོང་དུས། ཉན་ཐོས་ལ་སོགས་པ་ལ་དུས་གསུམ་མཉམ་པ་ཉིད་དུ་ཤེས་པ་མེད་པའི་ཕྱིར། ཡང་དག་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དང་རིང་བར་གྱུར་པས་རང་གིས་རྟོགས་པ་ཙམ་གྱིས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྙིང་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་ཟེར་ཏེ། ད་འདི་གི་དོན་ནི་དུས་གསུམ་མཉམ་པ་ཉིད་ཟེར་ཡ་དེ་དང་། དོན་དམ་བདེན་པ་དཔེར་ན་དོན་དམ་འདི་ལ་རྣམ་གྲངས་པའི་དོན་དམ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ཡོད་པའི་གི་ནང་ནས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པ་དང་དུས་གསུམ་མཉམ་པ་ཉིད་ཟེར་བ་དང་། ད་དེ་ཚོ་ཚང་མ་ཐམས་ཅད་དེ་ག་རེ་རེད་ཟེར་ཡོང་དུས་ཆོས་སེམས་ཀྱི་ཆོས་ཉིད་ཟེར་བ་དང་ཆོས་ཉིད་ཟེར་བ་དང་དེ་ཚོ་ཚང་མ་ཐམས་ཅད་དེ་ག་རེ་རེད་ཟེར་ན། ཨ་ནི་སྤྲོས་པའི་མཐའ་ཐམས་ཅད་བྲལ་བ་ཡིན་པ། འོ་ད་དེ་རང་ལ་ངོས་འཛིན་བྱེད་དགོས་ཀྱི་རེད། འོ་དེ་འདྲ་བའི་གི་ཨ་ནི་དུས་གསུམ་མཉམ་པ་ཉིད་ཟེར་ན་མི་འདུག། ཆོས་ཀྱི་གནས་ལུགས་དེ་ཉན་རང་དགྲ་བཅོམ་པ་གིས་ཨ་ནི་རྟོགས་ཀྱི་མ་རེད། དེ་རྟོགས་བྱེད་ཀྱི་ག་རེ་རེད་ཟེར་ན་ཤེས་རབ་དང་བྲལ་བའི་ཕྱིར་ཟེར་དེ་རེད། དེ་རྟོགས་བྱེད་ཀྱི་ཤེས་རབ་དང་བྲལ་བའི་ཕྱིར་ཟེར། འོ་དེ་རེད། དེ་རེད། དེ་ནས་ཡང་ད་ལྟ་དབུ་མ་རིན་ཆེན་ཕྲེང་བ་གི་ནང་ལོགས་ལ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན་ཟེར་ཡ་དེ་ད། སྔ་རོལ་དང་ཕྱི་རོལ་གཉིས་ཀྱི་ཨ་ནི་ཏོག་ཙམ་ད་ག་རེ་ཟེར་དགོས་འདོད་ཚུལ་དེ་འདི་གི་ཐོག་ནས་ཏོག་ཙམ་མ་འདྲ་བ་ཆགས་འགྲོ་གི་འདུག་དྲན། ད་འདི་འདྲ་བོ་ཅིག་ཡིན་པ་ཡིན་ན། ད་འདི་གི་དོན་དག་དེ་ཀུན་མཁྱེན་མི་ཕམ་རྒྱ་མཚོ་གི་བརྒལ་ལན་ཉིན་བྱེད་སྣང་བ་གི་ནང་ལོགས་ལ། ཨ་ནི། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཀྱང་ནི་སྐྱེ་བ་ཡིན་ཞེས་པའི་སྐོར་དོན་དག་དེ་མར་འགྲེལ་བཤད་བརྒྱབ་ཡོང་དུས། ཇི་སྲིད་ཕུང་པོའི་ཚོགས་པ་རགས་པ་རིལ་པོ་གཅིག་ཏུ་འཛིན་པ་ཡོད་པ་དེ་སྲིད་དུ་ང་ཚོ་དེ་ལ་ངར་འཛིན་ཡོད་རེད། དོན་དག་དེ་ག་རེ་ཟེར་དགོས་རེད་ཟེར་ན། སོ་སོའི་སྐྱེ་བོ་རང་ག་བའི་གི་ཟེར་བ། སོ་སོའི་སྐྱེ་བོ་རང་ག་བ་གི་བདེན་པར་ནི་འཛིན་ས་གི་དང་བདེན་པར་འཛིན་ནུས་པ་ཅིག་ཡོད་ན། བདེན་པར་འཛིན་ནུས་པའི་གི་གཞི་གཅིག་ལ། དབང་ཤེས་ཀྱི་ཡུལ་དུ་གྱུར་པ་དང་སོ་སོའི་སྐྱེ་བོ་རང་ག་བའི་གི་བདེན་པར་འཛིན་ནུས་པའི་གི་གཞི་གཅིག་ལ། ཆོས་ཀྱི་བདག་མེད་ཡིན་ན་འདྲ་གང་ཟག་བདག་མེད་དེ་ཡིན་ཏེ། ཆོས་ཀྱི་བདག་མེད་གཅིག་ལ་ཡང་ག་རེ་ཟེར་ན་བདག་ཏུ་འཛིན་པ་ཡིན་ན། དེ་འདྲ་བའི་གང་ཟག་དེ་ལ་ངར་འཛིན་ཡོད་རེད་ཟེར། དོན་དག་དེ་ལ་འགྲེལ་བཤད་རྒྱག་དགོས་རེད། འོ་དེ་རེད། མ་གཏོགས་པའི་གི་སྤྱིར་བཏང་གི་ཕུང་པོ་ཕྲ་བ་ནས་བདེན་པར་འཛིན་པ་ཡིན་ན་དེ་འདྲ་བའི་གང་ཟག་དེ་ལ་ངར་འཛིན་ཡོད་པའི་གོ་ཆོད་ཀྱི་མ་རེད། དཔེར་ན་ཉན་རང་དགྲ་བཅོམ་པ་ཉན་ཐོས་ཡིན་ནའང་འདྲ་རང་སངས་རྒྱས་དེ་ནང་ནས་ཉན་ཐོས་དགྲ་བཅོམ་པ་འདྲ་པོ་བསམ་བློ་གཏོང་པ་ཡིན་ན། དཔེར་ན། ཆ་མེད་གཉིས་ཀ་ཟེར་གི་མི་འདུག། ད་གཟུགས་ཕྲ་བ་དང་རྣམ་ཤེས་ཕྲ་བ་གཉིས་ཀ་ལ་ག་རེ་བདེན་པར་འཛིན་དགོས་པ་རེད་ཟེར་ན། གཉིས་ཀ་གི་ཨ་ནི་ཆ་མེད་གཉིས་པོ་དེ་བདེན་པར་འཛིན་ག་རེ་ཟེར་ན་བདེན་པར་གྲུབ་པ་འཛིན་བསྡད་དགོས་ཡོད་རེད། དེ་འདྲ་བའི་གི་འཛིན་པ་དེ་ག་རེ་རེད་ཟེར་ན་འོ་ཆོས་ཀྱི་བདག་འཛིན་རེད། དེ་བྱེད་དུས་ང་ཚོ་རྙིང་མ་པའི་གི་ལུགས་ལ་བདེན་འཛིན་ལ་ཉོན་སྒྲིབ་ཀྱིས་མ་ཁྱབ་པའི་མུ་དེ་བཞག་ཟེར་ན། ད་ལྟ་ཆ་མེད་གཉིས་པོར་བདེན་པར་འཛིན་པའི་བདེན་འཛིན་དེ་ཆོས་ཅན་ཟེར། ཆོས་ཅན་སོ་སོ་དེ་གཞི་གཅིག་དེ་འདྲ་ཅིག་ཡོང་དགོས་རེད། དེ་རྗེས། དེ་བྱས་ཏེ་དེ་ནང་ཡང་རབ་གསལ་བརྒལ་ལན་གྱི་ནང་ལོགས་ལ་ཆ་མེད་གཉིས་པོ་བདེན་མེད་དུ་མ་རྟོགས་ན་ཕུང་པོ་རགས་པ་བདེན་མེད་དུ་མི་རྟོགས་ཏེ། དེའི་བདག་གིས་བདེན་པར་འཛིན་མེད་སོ་སྙམ་ན་ཆ་མེད་ལ་བདེན་འཛིན་མ་དོར་ཀྱང་། ཆ་མེད་ལ་བདེན་འཛིན་མ་དོར་ན་གལ་ཡོད་མ་རེད། ཕུང་པོ་རགས་པ་རིལ་པོ་གཅིག་ཏུ་འཛིན་པའི་གི་འཛིན་པ་དེ་ལ་བདག་འཛིན་ག་རེ་ཟེར་ན་བདག་མེད་རྟོགས་སོང་བ་ཡིན་ན། འོ་ད་དེ་ནས་བཟུང་སྟེ་ངར་འཛིན་དེ་ལྡོག་ཐུབ་ཀྱི་རེད། ངར་འཛིན་ལྡོག་པ་ལ་ཕུང་པོ་ཕྲ་བ་ནས་བདེན་མེད་རྟོགས་དགོས་ཀྱི་མ་རེད། འོ་ད་དེ་རེད། དེ་ག་ནང་བཞིན་གྱི་ད་འདི་གི་ཁུངས་འདྲ་པོ་དེ་བསམ་བློ་གཏོང་ན་ད་ལྟ་དེ་རེད། ད་ཉན་ཐོས་དང་རང་རྒྱལ་གཉིས་པོ་གི་མ་འདྲ་བ་དེ་ག་རེ་རེད་ཟེར་དུས། ཉན་ཐོས་ཀྱིས་གཟུགས་རགས་པའི་སྟེང་དུ་ཆོས་ཀྱི་བདག་མེད་རྟོགས་པ་ཡིན་ན་ཡང་། གཟུགས་ཕྲ་བའི་སྟེང་དུ་ལ་ཨ་ནི་ཆོས་ཀྱི་བདག་མེད་དེ་རྟོགས་ཡོད་མ་རེད། དེ་ག་ནང་བཞིན་གྱི་རང་རྒྱལ་འདྲ་པོ་ཡིན་པ་ཡིན་ན། གཟུགས་རགས་པ་ལ་དཔོག་ནས་གཟུགས་ཕྲ་བ་ཡང་ བདེན་མེད་རྟོགས་ཀྱི་རེད། དེ་བྱེད་དུས་སྐབས་སུ་ལ་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ། གཟུང་དོན་རྟོག་པ་སྤོང་བྱེད་དང་། འཛིན་པ་མི་སྤོང་ཕྱིར་དང་ནི། གཟུང་དོན་གཟུང་བའི་གི་ཕྲ་རགས་ཡོངས་སུ་རྫོགས་པ་དེ་ནི་སྤོང་གི་རེད། ཡིན་ན་ཡང་ག་རེ་སྤོང་ཡོད་མ་རེད་ཟེར་ན། འཛིན་པ་ཕྲ་བ་དེ་ག་རེ་ཟེར་ན་བདེན་འཛིན་དེ་ལྡོག་ཡོད་མ་རེད། དེ་བྱེད་དུས་སྐབས་སུ་ལ་གུ་རུ་རིན་པོ་ཆེ་གིས་མན་ངག་ལྟ་བའི་ཕྲེང་བ་བྱ་རྒྱུ་རེད། དེ་གི་ནང་ལོགས་ལ་ག་རེ་གསུངས་འདུག་ཕུང་པོ་ཁམས་དང་སྐྱེ་མཆེད་ལ་སོགས་པའི་གི་འབྱུང་བ་བཞི་པོ་རྡུལ་ཕྲ་རབ་དང་རྣམ་པར་ཤེས་པ་ནི་དོན་དམ་པར་ཡོད་པར་ལྟ་ཞིང་། དེ་བྱེད་དུས་ནི། རྣམ་པར་ཤེས་པ་ནི་དོན་དམ་པར་ཡོད་པར་ལྟ་ཞིང་འཕགས་པའི་བདེན་པ་བཞི་པོ་བསྒོམས་པས་རིམ་གྱིས་འབྲས་བུ་རྣམ་པ་བཞི་འགྲུབ་པ་ཡིན་ནོ་ཟེར་འོང་དུས་སྐབས་སུ་ལ་ཉན་ཐོས་ཀྱིས་རྡུལ་ཕྲ་རབ་ཟེར་ན་རྡུལ་ཕྲ་བ་དེ་དང་རྣམ་ཤེས་གཉིས་ཀ་དེ་དོན་དམ་པར་འཛིན་གྱི་རེད། དོན་དམ་པར་བདེན་པར་གྲུབ་པ་འཛིན་གྱི་རེད་ཞེས་པའི་དོན་དག་གོ་དགོས་ཀྱི་རེད། དེ་ག་ནང་བཞིན་གྱི། དེ་ནས་རང་སངས་རྒྱས་ཀྱི་ལྟ་གྲུབ་བཤད་པའི་སྐབས་སུ་ལ། ནི་དེ་ལས་ཁྱད་པར་དུ། གཟུགས་ཀྱི་ཕུང་པོའི་ཆོས་ཁམས་ཀྱི་ཕྱོགས་གཅིག་ལ་བདག་མེད་པར་རྟོགས་ཤིང་རང་བྱང་ཆུབ་ཀྱི་འབྲས་བུ་ཐོབ་པའི་དུས་ན་ཡང་ཟེར་འོང་དུས། ད་ཉན་ཐོས་ལས་ཀྱི་ཁྱད་པར་འཕགས་པ་དེ་རང་རྒྱལ་ལ་ཡོད་རེད། དེ་ག་རེ་རེད་ཟེར་ན། གཟུགས་ཀྱི་ཕུང་པོའི་ཆོས་ཁམས་ཕྱོགས་གཅིག་དེ་བྱེད་དུས་སྐབས་སུ་ལ་གཟུགས་ཀྱི་ཕྲ་རགས་གཉིས་ཀ་དེ་ནི་ཆོས་ཁམས་ཡོངས་སུ་རྫོགས་པ་དེ་ནི་ཉན་རང་དགྲ་བཅོམ་པ་གིས་བདག་མེད་རྟོགས་ཡོད་རེད། དེ་བྱེད་དུས་སྐབས་སུ་ལ་ཉན་ཐོས་ལས་ཁྱད་པར་འཕགས་པ་སོང་བ་འོ་ད་དེ་འདྲ་ཅིག་རེད། དེ་ནས་དེ་ག་ནང་བཞིན་གྱི་མདོ་ལང་ཀར་གཤེགས་པ་གི་ནང་ལོགས་ལ་བློ་གྲོས་ཆེན་པོ་རྣམ་པར་གྲོལ་བ་རོ་གཅིག་པའི་ཕྱིར། ཉན་ཐོས་དང་རང་སངས་རྒྱས་རྣམས་ཉོན་མོངས་པའི་སྒྲིབ་པ་སྤངས་པ་ནི་བྱེ་བྲག་མེད་མོད་ཀྱི། ཤེས་བྱའི་སྒྲིབ་པ་སྤངས་པ་ནི་མ་ཡིན་ནོ། དེ་བྱེད་དུས་ད་དེ་ག་རེ་ཟེར་དགོས་རེད་ཟེར་ན། ཉན་རང་དགྲ་བཅོམ་པ་དང་མ་རེད། ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་དགྲ་བཅོམ་པ་གཉིས་ཀས། ཨ་ནི། ཉོན་མོངས་པའི་གི་སྒྲིབ་པ་སྤངས་པ་ལ་ཨ་ནི་བྱེ་བྲག་མེད་མོད་ཟེར་ཏེ་ཁྱད་པར་ཡོད་མ་རེད། གཉིས་པ་གཉིས་ཀ་གི་ཨ་ནི། ཉོན་མོངས་པའི་གི་སྒྲིབ་པ་སྤངས་པ་ལ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཤེས་བྱའི་སྒྲིབ་པ་སྤངས་པ་ནི་མ་ཡིན་ནོ་ཟེར་འོང་དུས་སྐབས་སུ་ལ། དཔེར་ན་ཀུན་བརྟགས་ཡིན་ན་ཀུན་བརྟགས་ཡོངས་རྫོགས་སྤངས་ཡོད་མ་རེད། ཨ་ནི་ལྷན་སྐྱེས་ཡིན་ན་ལྷན་སྐྱེས་ཡོངས་རྫོགས་སྤངས་ཡོད་མ་རེད་ཞེས་པའི་དོན་དག་རེད་མ་གཏོགས། ཉན་རང་དགྲ་བཅོམ་པ་ཡིན་ན་ཤེས་སྒྲིབ་གཏན་ནས་མ་རྟོགས་པའི་དོན་དག་རེད་པས་ཟེར་ན་དེ་གཏན་ནས་མ་རེད། དཔེར་ན། གཟུགས་བདེན་མེད་དུ་རྟོགས་ཡོང་། གཟུགས་རགས་པ་བདེན་མེད་རྟོགས་ཡོང་དུས་སྐབས་སུ་ལ་དེ་འཛིན་པའི་གི་འཛིན་པ། འཛིན་པ་ཡིན་མཁན་ཤེས་སྒྲིབ་ཡིན་མཁན་བརྗོད་རྒྱུ་དེ་སྤོང་ཆོག་གི་རེད། དེ་ག་ནང་བཞིན་གྱི་གཟུགས་ཕྲ་བ་དེ་བདེན་མེད་རྟོགས་ཡོང་དུས་སྐབས་སུ་ལ་དེ་འདྲ་བའི་གི་འཛིན་པ་དེ་ཤེས་སྒྲིབ་རེད། དེ་འདྲ་བའི་གི་འཛིན་པ་དེ་ཨ་ནི་ཉན་རང་དཔེར་ན་རང་རྒྱལ་དགྲ་བཅོམ་པ་འདྲ་པོ་ཡིན་པ་ཡིན་ན་སྤོང་ཆོག་གི་རེད། ཤེས་བྱའི་སྒྲིབ་པ་སྤངས་པ་ནི་མ་ཡིན་ནོ་ཟེར་འོང་དུས་སྐབས་སུ་ལ་དེ་འདྲ་བའི་གི་ཤེས་བྱའི་སྒྲིབ་པ་སྤངས་པ་ལ། ཀུན་བརྟགས་ཡོངས་རྫོགས་སྤོང་བ་ལ་ཆོས་ཀྱི་གནས་ལུགས། ཆོས་ཀྱི་གནས་ལུགས་དེ་རྟོགས་དགོས་ཀྱི་རེད། ལྷན་སྐྱེས་ཡོངས་རྫོགས་སྤངས་པ་ལ་ཆོས་ཀྱི་གནས་ལུགས་དེ་རྟོགས་དགོས་ཀྱི་རེད་ཟེར། འོ་ད་དེ་དེ་འདྲ་ཅིག་རེད། བློ་གྲོས་ཆེན་པོ་ཤེས་བྱའི་སྒྲིབ་པ་ནི་ཆོས་ལ་བདག་མེད་པ་མཐོང་བའི་བྱེ་བྲག་གིས། ཆོས་ལ་བདག་མེད་པ་མཐོང་བའི་བྱེ་བྲག་གིས་རྣམ་པར་དག་པར་འགྱུར་རོ། ཉོན་མོངས་པའི་སྒྲིབ་པ་ནི་གང་ཟག་ལ་བདག་མེད་པ་མཐོང་བའི་བྱེ་བྲག་གིས་རྣམ་པར་དག་པར་འགྱུར་རོ་ཟེར་འོང་དུས། ཨ་ནི། ད་ལྟ། ད་ཤེས་བྱའི་སྒྲིབ་པ་སྤངས་པ་ལ། ཤེས་བྱའི་སྒྲིབ་པ་ཀུན་བརྟགས་ཡོངས་རྫོགས་སྤངས་པ་ཡིན་ན་འདྲ། ལྷན་སྐྱེས་ཡོངས་རྫོགས་སྤངས་པ་ལ་ངེས་པར་དུ་ག་རེ་རེད་ཟེར་ན། ཆོས་ཀྱི་བདག་མེད་ཙམ་མ་ཡིན་པར་བྱས་ནས་ཆོས་ཀྱི་གནས་ལུགས། ཆོས་ཀྱི་བདག་མེད་ཕྲ་བ། ཆོས་ཀྱི་བདག་མེད་ཕྲ་བ་དེ་མ་རྟོགས་བར་དུ་ལ། ཀུན་བརྟགས་ཡོངས་རྫོགས་སྤང་གི་མ་རེད། ལྷན་སྐྱེས་ཡོངས་རྫོགས་དུས་ནམ་དུ་ཡང་ཨ་ནི་སྤང་གི་མ་རེད། འོ་ད་དེ། དེ་འདྲ་ཅིག་རེད། ཨོ་དེ་རེད། དེ་ནས་དེ་ཅི་རེད། ཨོ་ལགས་སོ། ཨོ་ཡ། དེ་ནས་ད་ཞུ་ཡ་མང་པོ་འདྲ་ཅིག་འདུག་སྟེ། དེ་ནས་ད་དེ་བྱས། དེ་ནས་འཇུག་པ་རང་འགྲེལ་གྱི་ནང་ལོགས་ལ། བྱང་ཆུབ་སེམས་དཔའ་མ་གཏོགས་པར་གཞན་དག་གིས་རྟེན་ཅིང་འབྲེལ་བར་འབྱུང་བའི་བདག་ཉིད་ཇི་ལྟ་བ་ཉིད་ཉེ་བར་བསྟན་མི་ནུས་སོ་སྙམ་དུ་བསམས་ནས། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད་དོ་ཟེར་འོང་དུས། ཨ་ནི། བྱང་ཆུབ་སེམས་དཔའ་མ་གཏོགས་པར་གཞན་དག་ཟེར་འོང་དུས། གཞན་དག་ཉན་རང་ལ་སོགས་པ་གིས་ཉན་རང་ལ་སོགས་པ་ཐམས་ཅད་ལ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཇི་ལྟ་བ་བཞིན་དུ་ཨ་ནི་བསྟན་ནུས་ཀྱི་མ་རེད། ཇི་ལྟ་བ་བཞིན་བསྟན་ནུས་ཀྱི་མ་རེད་ཟེར། གལ་ཏེ་ཉན་རང་དགྲ་བཅོམ་པ་གིས་རྟེན་ཅིང་འབྲེལ་བར་འབྱུང་བའི་དོན་དེ་ཚུལ་བཞིན་དུ་རྟོགས་ཡོད་ན། ག་རེ་བྱས་ནས་བསྟན་མ་ཐུབ་པ་རེད། རེད་བ། འོ་དེ་གི་བསམ་བློ་གཏོང་ས་གཅིག་འདུག་དྲན་གྱི་འདུག་རེད་བ། དེ་ག་ནང་བཞིན་གྱི་གཞི་འབྲས་གཉིས་པོ་དེ། གལ་ཏེ་ཉན་རང་གིས་ཆོས་ཀྱི་གནས་ལུགས་དེ་རྟོགས་ཡོད་ན། དེ་གི་ཐོབ་བྱ་དེའང་ག་རེ་རེད་ཟེར་ན་ངོ་བོ་ཉིད་སྐུ་དེ་ཐོབ་དགོས་འདུག་བྱས་ཙང་ཉན་རང་དགྲ་བཅོམ་པ་གིས་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་གནས་ལུགས་དེ་མ་རྟོགས་པའི་གི་རྒྱུ་མཚན་ལ་བརྟེན་ནས་ཐོབ་བྱ་དེ་ག་རེ་རེད་ཟེར་དུས། འགོག་བདེན་བཏགས་པ་བ་ཙམ་གྱིས། འགོག་བདེན་ཟེར་ན་ད་ལྟ་ཉོན་མོངས་པའི་སྒྲིབ་པ་སྤངས་པའི་གི་ངོས་ནས་འགོག་བདེན་འོ་ད་དེ་ཙམ་གྱིས་མེད་དགག་ཙམ་གྱིས་འོ་ད་དེ་རྟོགས་ཡོད་རེད། དེ་ཙམ་གྱིས་རེད་ཐོབ་བྱ་དེ་ལ། འོ་དེ་རེད། དེ་ནས་ད་ཡང་ཞུ་དགོས་ཡ་གཅིག་ལ། ད་ལྟ་ད་ངའི་རྩོམ་ཤོག་འདི་གི་བརྗོད་བྱ་གཙོ་བོ་གཅིག་ག་རེ་ཡིན་ཟེར་ན། ཨ་ནི། ད་ནི་སློབ་དཔོན་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་པོ་དེ། ཨ་ནི། ད་ལྟ་ཁོང་གཉིས་རྩོད་གཞི་དེ་ག་རེ་རེད་ཟེར་འོང་དུས། རིགས་པ་གསུམ་དེ་དཔེར་ན་ཉན་རང་དགྲ་བཅོམ་པ་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཤེས་པའི་སྐབས་སུ་ལ་རིགས་པ་གསུམ་གྱི་སྔ་རྒོལ་དེ་ལེགས་ལྡན་འབྱེད་འགྲོ་གི་མ་རེད། ཡིན་ན་ཡང་རིམ་སོང་གི་སྐབས་སུ་ལ་སློབ་དཔོན་ལེགས་ལྡན་འབྱེད་དེ་ཨ་ནི་ག་རེ་ཟེར་ན་སྔ་རྒོལ་དུ་འགྲོ་གི་རེད་ཟེར་གྱི་གཅིག་དེ་འདྲ་ཡིན། དེ་ནས་གཅིག་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་དབུ་མ་བཞི་བརྒྱ་པ་གི་ནང་ལོགས་ལ། དེ་ལ་གང་ཞིག་དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་ནི་གཞན་ལ་རག་མ་ལས་པ་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ལ་ཆོས་དང་གང་ཟག་དབྱེ་བས་གཉིས་སུ་རྟོག་སྟེ། ཆོས་ཀྱི་བདག་མེད་པས་གང་ཟག་བདག་མེད་པའོ་ཟེར། ད་དེ་བཤད་པའི་སྐབས་སུ་དེ་ག་རེ་རེད་ཟེར་ན། དེ་ཐེག་པ་ཐུན་མོང་བ་གི་དགག་བྱ། ཐེག་པ་ཐུན་མོང་བའི་གི་དགག་བྱ་དང་བསྟན་པ་རེད་མ་གཏོགས་པའི་ཐལ་འགྱུར་ཐུན་མོང་མ་ཡིན་པའི་གི་དགག་བྱ་དུས་ནམ་ཡང་བསྟན་གི་མ་རེད། དེ་གི་ད་དེ་གི་གོང་ལ་ཞི་འགོག་གཉིས་སུ་མེད་པར་རྟག་ངེས་ཀྱི་སངས་རྒྱས་ཀུན་གྱི་བདག་མེད་ཅེས་ནི་བྱ་བ་ཞེས་བྱ་བའི་སྐོར་ནས་བསྟན་པའི་གི་བདག་མེད་དེ་ཡང་ག་རེ་རེད་ཟེར་ན་ཐེག་པ་ཐུན་མོང་བའི་རྟོགས་བྱ་ཙམ་པའི་གི་བདག་མེད་པ། འོ་ད་དེ་སྤྱིར་བཏང་བདག་མེད་པ་ཙམ་ལ་བཞག་གི་རེད། འོ་དེ་རེད། དེ་ནས། དེ་རེད། དེ་ད་ངས་གོང་དུ་བཤད་པའི་གི་བརྗོད་བྱ་ཆ་ཚང་གི་གནས་ཚུལ་བསྡུས་ཏེ་བཤད་ན་དོན་ཚན་ལྔ་ཡི་ཐོག་ནས་མར་ཞུས་ན་རེད་པ། ཨ་ནི་ཉན་རང་དགྲ་བཅོམ་པའི་གི་དུས་དང་རྣམ་པ་ཀུན་ཏུ་ལ་ཟེར་བ། གནས་ལུགས་དོན་དམ་བདེན་པ་དེ་མངོན་སུམ་དང་རྗེས་དཔག་གང་གི་དབང་དུ་བྱས་ཀྱང་ཡང་ཨ་ནི་རྟོགས་གི་མ་རེད། འོ་ད་གཅིག་དེ་རེད། དེ་ནས། འོ་ན་ད་གཅིག་དེ་ཡིན་རེད་བ། གཉིས་པ་དེ་ག་རེ་ཡིན་ཟེར་ན་ཉན་རང་དགྲ་བཅོམ་པས་རྟོགས་བཞིན་པའི་གི་ཆོས་ཀྱི་བདག་མེད་དེ། ཀུན་རྫོབ་བདེན་པའམ། རྣམ་གྲངས་པའི་དོན་དམ་ཙམ་མ་གཏོགས་པའི་གི་རྣམ་གྲངས་མ་ཡིན་པའི་གི་དོན་དམ་བདེན་པའམ་ཆོས་ཀྱི་གནས་ལུགས་དོན་གཅིག་པའི་ཆོས་དེ་དུས་ནམ་ཡང་རྟོགས་ཀྱི་མ་རེད་ཟེར་ཏེ། འོ་ད་དེ་གཅིག་ཡིན། དེ་ནས་དེ་གཅིག་ཡིན་རེད་བ། དེ་ག་ནང་བཞིན་གྱི་བཞི་བརྒྱ་པའི་གི་འགྲེལ་ཆེན་ནང་ལོགས་ལ། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་ནི་གཞན་ལ་རག་མ་ལས་པ་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ་ཞེས་པའི་སྒོ་ནས། ཨ་ནི་བདག་ཟེར་ཡ་དེ་ཐེག་པ་ཐུན་མོང་བའི་གི་དགག་བྱ་རེད་མ་གཏོགས་པའི་གི་ཐལ་འགྱུར་ཐུན་མོང་མ་ཡིན་པའི་གི་དགག་བྱ་དེ་མ་རེད། དེ་ག་ནང་བཞིན་གྱི་ད་བརྗོད་བྱ་དོན་ཚན་ལྔ་པ་དེ་ཡིན་པ་ཡིན་ན། སློབ་དཔོན་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་པོ་གི་རྩོད་གཞི་དངོས་དེ། ཨ་ནི་བུདྡྷ་པཱ་ལི་གི་ནང་ཏཱ་ལི་ནང་ལོགས་ལ་ཆོས་ཐམས་ཅད་བདག་མེད་དོ་ཞེས་པའི་གི་གཞུང་ཚིག་འདི་ལ་ཐུག་ནས་བ། དེ་ལ་གོ་བ་ལེན་ཚུལ་མ་འདྲ་བ་བྱས་ནས་རྩོད་གཞི་ཐུག་པ་རེད་མ་གཏོགས་པའི་གི་ཨ་ནི་གོང་དུ་ལ་ཨ་ནི་རིགས་པ་གསུམ་དང་ལུང་རྣམས་ཀྱི་ད་ལྟ་སྔ་རྒོལ་དེ་ལེགས་ལྡན་འབྱེད་དུས་ནམ་ཡང་འགྲོ་གི་མ་རེད་ཟེར་གྱི། འོ་ད་དེ་ངས་གི་ད་དམ་བཅའ་ཟེར་ན་མི་འདུག་འོ་བརྗོད་བྱ་ལྔ་གི་ཐོག་ནས་འོ་ད་སྡོམ་འདྲ་བརྒྱབ་པ་ཡིན་ན་ད་དེ་འདྲའི་ཆགས་སོང་ཞུ་ཡ་ཡིན། ཐུགས་རྗེ་ཆེ། སོ་ཏག་ཏག་སོང་། ལགས་སོ། མཁན་པོ་ སྔ་མ་ནང་བཞིན་དྲི་བ་དེ་དཔེ་སྐྲུན་དགེ་རྒན་དང་རྩོམ་བྱུང་ཡོང་མཁན་དེ་ཚོ་ལ་སྐར་མ་15། འོ་དེ་འཕྲོ་མ་དེ་ཚོགས་བཅར་བ་ཚོ་དྲི་བ་ཡིན། ཨོ་ལགས་སོ། ཨ་ནི་དེ་ནས་མཁན་པོ་ལ་དྲི་བ་ཞིག་ཆོག་པ་ཅིག་ད་ལྟ་འཇུག་པའི་རང་འགྲེལ་གྱི་ནང་ལ། ཆོས་ཀྱི་བདག་མེད་པ་གསལ་བར་བྱ་བའི་ཕྱིར། ཐེག་པ་ཆེན་པོ་བསྟན་པ་ཡང་རིགས་པ་ཉིད་དེ་རྒྱས་པར་བསྟན་པ་བརྗོད་པར་འདོད་པའི་ཕྱིར་རོ། ཉན་ཐོས་ཀྱི་ཐེག་པ་ལས་ནི། ཆོས་ཀྱི་བདག་མེད་པ་མདོར་མཚོན་པ་ཙམ་ཞིག་ཏུ་ཟད་དོ་ཟེར་ནས་ད་ལྟ་མཁན་པོ་ལགས་རང་གི་རྩོམ་ཤོག་ནང་ལ་དྲངས་འདུག་ལ། དགེ་ལུགས་པའི་མཁས་པ་དེ་ཚོ་གསུང་གི་ནང་ལ་མང་པོ་ཐོན་ཡོང་གི་ཡོད་རེད། ད་དེ་མ་གཞི་མཁན་པོ་ལགས་ཀྱིས་མཁྱེན་མཁྱེན་པ་རེད་དེ་ལ། ཉན་ཐོས་ཀྱི་ཐེག་པ་ལས་ནི། ཆོས་ཀྱི་བདག་མེད་པ་མདོར་མཚོན་པ་ཙམ་ཞིག་ཏུ་ཟད་གསུངས་ཏེ། ཉན་ཐོས་ཀྱི་སྡེ་སྣོད་ལས་ཆོས་ཀྱི་བདག་མེད་བསྟན་པ་དེ་རིགས་པའི་རྣམ་གྲངས་མཐའ་ཡས་སྒོ་ནས་བསྟན་ཡོད་པ་མ་རེད། རིགས་པ་མདོར་བསྡུས་ཅིག་གི་སྒོ་ནས་བསྟན་ཡོད་པ་རེད་ཟེར་དེ་འདྲའི་གསུང་གི་ཡོད་རེད་པ། དེ་ཡིན་དུས་རིགས་པ་མདོར་བསྡུས་ཅིག་གི་བསྟན་པའི་སྒོ་ནས་བསྟན་པའི་ཆོས་ཀྱི་བདག་མེད་དེ་བརྗོད་གཞིར་གྱུར་པའི་གི་ཐེག་དམན་གྱི་སྡེ་སྣོད་ཀྱི་ཆེད་དུ་བྱ་བའི་གདུལ་བྱ་ཐེག་དམན་ཉན་རང་པ་དེ་ཚོ་ཡོད་རེད་པ། དེ་ཚོ་གི་ཆོས་ཀྱི་བདག་མེད་དེ་རྟོགས་ཡོད་རེད་ཡོད་མ་རེད། གལ་སྲིད་དེ་རྟོགས་ཡོད་པ་ཡིན་ན། མཁན་པོ་ལགས་ཀྱིས་ད་ལྟ་དེའི་སྒང་ནས། རྒན། ཐད་ཀར་ཐད་ཀར་ལན་བརྒྱབ་ན་ག་ནས་འདུག་དགོས་དགོས། ཐད་ཀར་ཐད་ཀར་ལན་བརྒྱབ་ན། དྲི་བ་ཏོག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 ་མེད་མེད་མེད། དྲི་བ་ཐུང་ཐུང་། དེ་མི་འདུག་ཡ་ཡ་ལགས་སོ་ལགས་སོ། ངས་ཐད་ཀར་ལན་བརྒྱབ་ན་ག་ནས་འདུག་ཁ་ཐི་ཁ་ཐི་དྲི་ས་ཡ་ན། ཁ་ཐི་ཁ་ཐི་ཁ་ཐི། ཆོས་ཀྱི་བདག་མེད་རྟོགས་ཀྱི་རེད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གི་བདག་མེད་པ་དེ། དེ་རྟོགས་ཀྱི་མ་རེད། ཉན་རང་དགྲ་བཅོམ་གྱིས་རྟོགས་པ་མ་རྟོགས་པ་མ་ཟད་རྗེས་སུ་དཔག་པས་ཀྱང་དཔོག་པར་ནུས་ཀྱི་མ་རེད་ཟེར་གསུངས་འདུག་ཨ། རྟོགས་ཀྱི་མ་རེད། བྱས་ཙང་ཆོས་ཀྱི་བདག་མེད་དང་མཐའ་བཞི་དང་བྲལ་བའི་སྤྲོས་པ་དང་བྲལ་བའི་ཆོས་ཀྱི་བདག་མེད་ལ་ཁྱད་པར་བཞག་གི་ཡོད་ཡིན་གསུངས་འདྲ་པོ་ཅིག་འདུག་ཨ། རེད་རེད་རེད། ཁྱེད་རང་གི་རྩོམ་ཤོག་ནང་ལ་དེ་ཞེ་དྲག་གསལ་བོ་མི་འདུག་ལགས་སོ། འོ་དེ་གསལ་བོ་ཅིག་གསུང་རོགས་བྱེད། ཁྱེད་ཀྱིས་ཟེར་ཡ་དེ། ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་གནས་ལུགས་སྤྲོས་པའི་མཐའ་ཐམས་ཅད་བྲལ་ཏེ་རྟོགས་ཡོད་མ་རེད་ཟེར་གསལ་པོ་མི་འདུག་ལབ་ཡིན་པས། ཆོས་ཀྱི་བདག་མེད་དང་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཆོས་ཀྱི་བདག་མེད་གཉིས་ལ་ཁྱད་པར་གསལ་བོ་ཅིག་གསུངས་མི་འདུག་ཨ་ཁྱེད་རང་གིས། ད་ལྟ་ཁྱེད་རང་གིས་བདག་མེད་གཉིས་ངོས་འཛིན་དུས་སྒང་ལ། སྟོང་གཞིའི་སྒོ་ནས་བཞག་གི་མ་རེད་ཟེར་བ། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ་ཤེས་མ་ཤེས་གང་ག་གི་སྟེང་གི་བདག་མེད་དེ་ཆོས་ཀྱི་བདག་མེད་རེད་ཟེར་དེ་འདྲའི་གསུངས་འདུག་ཨ། ལགས་སོ་ལགས་སོ་ལགས་སོ། དེ་ཉན་རང་གི་རིགས་པ་མདོར་ནས་ག་རེ་བྱས་མ་རྟོགས་པ་རེད། ད་འདིར་ད། ཉན་རང་དགྲ་བཅོམ་པ་གིས། ཨ་ནི་ད་ལྟ་ཆོས་ཀྱི་གནས་ལུགས་དེ་ཨ་ནི་རྟོགས་ཡོད་མ་རེད། ད་ལྟ་གོང་དུ་དེ་མང་པོ་དྲངས་ཡོད་པ། ཆོས་ཀྱི་གནས་ལུགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་རྟོགས་ཡོད་མ་རེད། དེ་མ་རྟོགས་པ་ཡིན་ན་ཡང་རྣམ་གྲངས་པའི་དོན་དམ་དང་སྟོང་ཉིད་མེད་དགག་ཙམ། གང་ཟག་བདག་མེད་ཙམ་འོ་ད་རྟོགས་ཀྱི་རེད། ཆོས་ཀྱི་བདག་མེད་ཙམ་རྟོགས་ཀྱི་རེད། དེ་མཐའ་དང་པོ་མཐའ་ཐམས་ཅད་དང་བྲལ་བ་མ་རེད། ཡོད་མཐའ་ཙམ་བྲལ་བ་རེད། ཡོད་མཐའ་དང་གཅིག་པུ་དང་བྲལ་བ་རེད་མ་གཏོགས་མེད་མཐའ་དང་བྲལ་ཡོད་མ་རེད། གཉིས་ཀ་དང་བྲལ་ཡོད་མ་རེད། གཉིས་མེད་དང་བྲལ་ཡོད་མ་རེད། འོ་འདི་དེ་ཙམ་མཐའ་དང་པོ་ཙམ་བྲལ་བ་དེ་རྟོགས་ཡོད་རེད། འོ་འདི་ནི་དྲི་བ་ཟིག་ཞུ་ཆོག་པ་བྱེད། སྤྱི་བཏང་གི་ཆ་ནས་རྩོམ་ཤོག་ནང་ལ་མ་ད་ནི་འདི་ཅིག་གསལ་བཤད་ནང་ལ་ཡི་སོ་སོའི་འདོད་པ་དེ་དཔེ་གསལ་བོ་ཞེ་པོ་ཅིག་གསུངས་གནང་སོང་། ཐུགས་རྗེ་ཆེ། འདོད་སྟངས་ག་རེ་ཡིན་མིན་ཆ་ཚང་ཧ་གོ་སོང་། དེ་ནས་ཡིན་ནའང་ད་ད་ལྟ་གི་མཁན་པོ་ལགས་ཀྱི་གསུང་སྟངས་དེ་ལྟ་འོང་དུས་སྒང་ལ་ཧ་ལམ་དགེ་ལྡན་པའི་ཕྱོགས་ཀྱི་གསུང་སྟངས་དེ་ཡིན་པ་ཡིན་ན་དབུ་མ་རང་རྒྱུད་པའི་ལུགས་ལ་ཁྱད་པར་ཕྱེ་སྟངས་ཅིག་ཡོད་རེད། ད་དེ་དང་གཅིག་པ་གཅིག་རྐྱང་རེད། ཆགས་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་རེད་རེད་རེད། འོ་དེ་གཅིག་པ་གཅིག་རྐྱང་རེད་ཅིག་ཡོང་གི་འདུག་ད་ད་ལྟ་ང་ཚོས་དཔལ་ལྡན་ཐལ་འགྱུར་བའི་ལུགས་ལ་ད་ལྟ་ཉན་རང་གི་ཆོས་ཀྱི་བདག་མེད་གནས་ལུགས་མཐར་ཐུག་པ་དེ་མ་རྟོགས་ཟེར་ཡ་གི་གནས་ལུགས་མཐར་ཐུག་པ་དེ་ག་འདྲ་རེད་ཟེར་བཞག་དགོས་རེད་ཟེར་ཡ་དེ་གཅིག་བྱས། ཨ་ལེ། དེ་ལ་ངས་ལན་ཐད་ཀར་རྒྱག་གི་ཡིན་ད། ད་ལྟ་ལན་ཐད་ཀར་རྒྱག་དེ་ཐད་ཀར་རྒྱག་བཞག་ནས་ལོག་མི་འདུག་ཉན་རང་གི་སྤྲོས་པའི་ཉན་རང་གི་ད་ལྟ་མ་རེད་ད། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་དེ་རྟོགས་ཡོད་མ་རེད། ཡོད་མཐའ་ཙམ་བྲལ་བ་དེ་རྟོགས་ཡོད་རེད་ཟེར་དེ་རེད་ད། ད་ག་རེ་ལྷག་བསྡད་ཡོད་རེད། མ་རྟོགས་ཀྱི་དེ། མ་རྟོགས་ཀྱི་དེ་ག་རེ་ལྷག་བསྡད་ཡོད་རེད། མེད་མཐའ་དང་བྲལ་བ། གཉིས་ཀ་དང་བྲལ་བ། གཉིས་མེད་དང་བྲལ་བ། གང་ལྟར་ཆོས་ཀྱི་གནས་ལུགས་དེ་རྟོགས་ཡོད་མ་རེད། ཨོ་ད། དེ་ལོག་རྒྱུ་དེ་རིགས་པ་ཙམ་རེད་པས། དགག་བྱ་གི་ཁྱད་པར་རེད་པས། ག་རེ་རེད། ག་རེ་གི། དགག་བྱ་གི་ཁྱད་པར་རེད་པས། ག་རེ་རེད། དགག་བྱ་གི་ཟེར་ཡིན་པས། ཨོ་དགག་བྱ་གི་ད་ནི་མ་རྟོགས་ལྷག་བསྡད་རྒྱུ་དེ། རེད་རེད་རེད་རེད། མེད་མཐའ་དང་བྲལ་བ་དང་དེ་དག་མ་རྟོགས་རྒྱུ་དེ་དགག་བྱ་ངོས་མ་ཟིན་པའི་ཁྱད་པར་ཅིག་རེད་པས། ཡང་ན་དགག་བྱ་ངོས་ཟིན་ཚར་ནས་དགག་བྱ་ངོས་ཟིན་པའི་སྒང་ནས་ཕ་གི་དེ་ཡོད་མཐའ་དང་བྲལ་བ་དེ་རྟོགས་ཀྱང་ཨ་ནི་ད་ལྟ་མེད་མཐའ་དང་བྲལ་བ་དེ་ཚོ་དགག་བྱ་ངོས་ཟིན་པའི་སྒང་ནས་ཡང་ད་ལྟ་མ་རྟོགས་པ་གཞན་པ་ཅིག་ལྷག་བསྡད་ཡོད་རེད། ག་རེ། རེད་རེད་རེད། མེད་མཐའ་དང་བྲལ་བ་ལྷག་ཡོད་རེད། གཉིས་ཀ་དང་བྲལ་བ་ལྷག་ཡོད་རེད། གཉིས་མེད་བྲལ་བ་དེ་གཉིས་ཀ་མ་རྟོགས་པ་རེད། ད་གང་ལྟར་དེ་ལྷག་བསྡད་རྒྱུ་དེ་མ་རྟོགས་པ་རང་རེད། ད་མ་རྟོགས་པ་རང་། ལགས་སོ། ལྷག་བསྡད་རྒྱུ་དེ་ག་འདྲ་ཅིག་ལྷག་ཡོད་རེད། ག་རེ་ཟེར་དགོས། ལགས་སོ། ད་ལྟའི་དྲི་བ་ཅིག་ཞུ་ཆོག་པ་བྱེད། དེ་ནས་ད་ལྟ་ཁོང་གི་རྩོམ་ཤོག་ཀློག་མཁན་གྱི་ལྟ་སོང་སོང་། གསུངས་རོགས་དང་། གསལ་པོ་གང་ལ་གང་འཚམ་བཟོས་གནང་སོང་། ད་ལྟ་གཅིག་ལྷག་བསྡད་ཤག་ལགས་སོ། ག་རེ་ལྷག་གི་འདུག་ཟེར་ལབ་ཡིན་ན། ཉན་རང་གི་ཆོས་ཀྱི་བདག་མེད་རྟོགས་མ་རྟོགས་ཀྱི་དབྱེ་མཚམས་ཤིག་བཤད་ཀྱི་ཡོད་རེད་བ། ཆོས་ཅན་རགས་པ། རེད་རེད་རེད། རྒྱུན་རགས་པ་དང་རྒྱུན་དེ་འདྲའི་གི་སྟེང་གི་ཆོས་ཀྱི་བདག་མེད་རྟོགས། རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ལྟ་བུ་དེ་འདྲའི་ཆོས་ཅན་ཕྲ་མོ་གི་སྟེང་ཆོས་ཀྱི་བདག་མེད་མ་རྟོགས་ཟེར་ཉན་ཐོས་ཟེར་མཚམས་དེ་ཡིན་པ། དེ་རེད་དེ་རེད། ད་དེ་ཡིན་ དེ་གཅིག་རེད། དེ་གཅིག་དེ་གཅིག་རེད། ད་ལྟ་གནས་ལུགས་རྟོགས་མ་རྟོགས་ཟེར་ཡ་དེ་ད་དང་པོ་ ད་ཁ་ཁ་རེད། ཨ་ལ་ལགས་རོ། གནས་ལུགས་རྟོགས་མ་རྟོགས་ཟེར་ཡ་དེ་ད་དང་པོ་བཀག་ཙམ་ལ་བྱེད་ཀྱི་རེད་གསུངས་སོ། ད་དང་པོ་བཀག་ཙམ་ལ་བྱས་ན་ནི་ཆོས་ཅན་ཕྲ་རགས་ཀྱི་ཁྱད་པར་མེད་པ་བྱས་ནས་ཆོས་ཅན་ཕྲ་མོ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཕྲ་མོའི་སྟེང་ལ་ཡང་དེ་ནས་ཉན་རང་གི་དེ་དག་གི་སྟེང་ད་དང་པོ་ཁེགས་བསྡད་ཀྱི་རེད་བ། དེ་ཙམ་རྩ་ནས་ཁེགས་ཡོད་མ་རེད། གཟུང་བ་རྡུལ་ཕྲན་ཆ་མེད་ཀྱི་སྟེང་དུ་ལ་མཐའ་དང་པོ་ཙམ་བྲལ་ཡ་རྟོགས་ཡོད་མ་རེད། ཨ་ལ་ལགས་སོ། ད་རགས་པ་ཆོས་ཅན་རགས་པའི་སྟེང་གི་ རགས་པ་ཁོ་ན་རེད་མ་གཏོགས་པའི་གི་ད་དཔེར་ཉན་ཐོས་དགྲ་བཅོམ་པ་ཟེར་ཡིན་ད་རང་རྒྱལ་དགྲ་བཅོམ་པ་རྟོགས་སུ་ཁག་ཁག་ཡོད་རེད། ཉན་ཐོས་དགྲ་བཅོམ་པ་འདྲ་ས་ན་སྟོང་པ་ཡིན་ན་ཕྲ་བའི་གི་སྟེང་དུ་ལ་ཡང་རྩ་ནས་རྟོགས་ཡོད་མ་རེད། ད་དེ་ཆོས་ཅན་རགས་པའི་སྟེང་གི་ཆོས་ རགས་པའི་སྟེང་ཕྲ་བའི་སྟེང་དུ་རེད་ད། ཆོས་ཅན་རགས་པའི་སྟེང་དུ་ ཕྲ་བའི་གི་སྟེང་དུ་ལ་ནི། ཆོས་ཅན་རགས་པའི་སྟེང་གི་ ཆོས་ཀྱི་རགས་པའི་སྟེང་དུ་ལ་སྟོང་ཉིད་མེད་དགག་ཙམ་དེའང་རྟོགས་ཡོད་མ་རེད་ཟེར། ཆོས་ཅན་རགས་པའི་སྟེང་གི་ཆོས་ཀྱི་བདག་མེད་རྟོགས་ཟེར་ཡ་དེ་ད་གནས་ལུགས་ལ་བཞག་གི་ཡོད་མ་རེད་བ། ཟེར་གི་མ་རེད་ཟེར་གི་མ་རེད། དེ་ཟེར་གི་མ་རེད་ད། ལགས་སོ། དེ་ཡིན་ན་རང་རྒྱལ་དགྲ་བཅོམ་པ་གི་གནས་ལུགས་རྟོགས་པ་ཆགས་འགྲོ་གི་རེད། ལགས་སོ། རང་རྒྱལ་དགྲ་བཅོམ་པ་གི་གནས་ལུགས་རྟོགས་མ་རེད། དེ་དྲི་བ་ཅིག་ཞུ་ཆོག་ཅིག་དེ་ལགས་ཀྱི་རྩོམ་ཤོག་དང་འབྲེལ་བའི་ཆ་ནས། ལགས་སོ། རྩོམ་ཤོག་ནང་ལྟ་སོང་འདུག་ཨ། ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་གསུངས། དང་པོ་གཅིག་གསུངས་སོང་ཨ། རེད་རེད་རེད། ཆོས་ཀྱི་བདག་མེད་རྟོགས་ཀྱི་རེད། རྟོགས་ཀྱི་རེད་གསུངས། ད་ཆོས་ཀྱི་བདག་མེད་རྟོགས་དུས་ཆོས་ཀྱི་བདག་མེད་དཔྱོད་པའི་བློ་དེ། དོན་དམ་དཔྱོད་པའི་བློ་ཆགས་ཀྱི་ཡོད་རེད། ཀུན་རྫོབ་དཔྱོད་པའི་བློ་ཆགས་ཀྱི་ཡོད་རེད། དེ་དང་པོ་ལ། དེ་རེད་ད། དེ་དང་པོ་དེ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཡིན། ཁ་ཐུག་ཀུན་རྫོབ་རང་རེད། ཨོ་ཀུན་རྫོབ་དཔྱོད་པའི་བློ་ཆགས་ཀྱི་ཡོད་པ་ཡིན་ན། རེད་རེད། དེ་ཀུན་རྫོབ་ཆགས་ཀྱི་ཡོད་རེད། དོན་དམ་ཆགས་ཀྱི་ཡོད་རེད། དེ་གི་ཡུལ་དེ་ཡུལ་གང་ཟག་གི་བདག་མེད་དེ། ཀུན་རྫོབ་རང་རེད། ཀུན་རྫོབ། ཆོས་ཀྱི་བདག་མེད་དེ། ཆོས་ཀྱི་བདག་མེད་དེ་དོན་དམ་ཆགས་ཀྱི་ཡོད་རེད། ཀུན་རྫོབ་ཆགས་ཀྱི་ཡོད་རེད། ཀུན་རྫོབ་ཀུན་རྫོབ། ཁོ་རང་གི་རྟོགས་ཡག་གི་ཆོས་དེ་ཀུན་རྫོབ་བདེན་པ་ཆགས་སོང་ཨ། ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པ་ཆགས་སོང་ཨ། དེ་ཡིན་པ་ཡིན་ན། ད་ལྟ་རྒན་གྱིས་རྟོགས་སོང་སོང་ཨ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཡོད་རེད། ཡོད་རེད། རེད་རེད་རེད་རེད། ཡིན་པ་རེད། ཐར་པ་ཐོབ་དེའི་འོག་ལ་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཡོད་རེད། ཉན་རང་དགྲ་བཅོམ་པས་ཆོས་ཀྱི་བདག་འཛིན་སྤང་གི་མ་རེད། གང་ཟག་གི་བདག་འཛིན་སྤང་གི་རེད་ཅེས་རྩོམ་ཤོག་ལ་བྲིས་འདུག་ཨ། བྲིས་འདུག་ཨ། བྲིས་འདུག་ཨ། ཆོས་ཀྱི་བདག་འཛིན་ག་རེ་ཟེར། གང་ཟག་གི་བདག་འཛིན་ཨ་ནི་སྤང་གི་རེད། སྤང་གི་རེད། གང་ཟག་གི་བདག་འཛིན་འཁོར་བའི་རྩ་བ་རེད། ཆོས་ཀྱི་བདག་འཛིན་ཨ་ནི་སྤང་གི་མ་རེད། གང་ཟག་གི་བདག་འཛིན་ཨ་ནི་སྤང་གི་རེད། གང་ཟག་གི་བདག་འཛིན་འཁོར་བའི་རྩ་བ་རེད་གསུངས་སོང་། རེད་རེད་རེད། དེ་ཡིན་པ། དེ་རེད་དེ་རེད། ཆོས་ཀྱི་བདག་འཛིན་སྤོང་བ་ལ་ངེས་པར་དུ་སྤྲོས་པའི་མཐའ་ཐམས་ཅད་དུ་རྟོགས་དགོས་རེད་མ་གཏོགས་རྩ་ནས་སྤང་ཐབས་ཁོ་རང་ཡོད་མ་རེད། ད་གང་ཟག་གི་བདག་འཛིན་ལ་དེ་དུས་སྒང་ལ་ག་རེ་བཞག་ཤག་ལྟོས་ཀྱི་ལྟོས་ཀྱི་ད་འགྲིག་སོང་ལྟོས་ཀྱི། ད་མར་མར་གང་ཟག་གི་བདག་འཛིན་དེ་ད་འགལ་བ་ཅི་ནས་ང་སྤྲོ་བ་ཅི་ནས་ལེན་དགོས་རེད། རྒན་གི། ངས་དྲི་བ་ཅིག་བཏང་ཆོག་གང་ནས་ནི་མཐའ་གཅིག་ཡོད་པ་ཙམ་འཛིན་པའི་མཐའ་གཅིག་གི་སྟོང་པ་དེ། གང་ཟག་གི་བདག་མེད་རྟོགས་ཡ་དེ་རེད་ཟེར། ཉན་རང་དགྲ་བཅོམ་པའི་རྟོགས་ཡ་དེ་ད་བཞག་སོང་། དེར་དེ་དེ་རང་རེད། དེ་རང་། གང་ཟག་གི་བདག་འཛིན་ནི་འཁོར་བའི་རྩར་གྱི་གང་ཟག་གི་བདག་འཛིན་པའི་འཛིན་པ་ལ་ད་བཞག་མི་འདུག་ཨ། འཛིན་པ་ལ་ག་རེ་བཞག་འཛིན་པ་ཕྲ་བ་རེད། འཛིན་པ་ལ་ག་རེ་བཞག་ཤག་འཛིན་པ་ཕྲ་བ་བཞག་ཆོག་དེ། མི་འཛིན་པ་ལ་ག་རེ་འཇོག་གི་རེད། གང་ གང་ཟག་འཛིན་པ་ཕྲ་བ། འཛིན་པ་ཕྲ་བ། འཛིན་པ་ཕྲ་བ་ལྷན་སྐྱེས་བཞག་རྒྱུ་དེ། འཛིན་པ་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཡོད་པའི་ནང་ནས་ཀུན་བརྟགས་ཡང་སྤོང་བ་ཡིན་པ་རེད། ལྷན་སྐྱེས་ཡང་སྤོང་བ་རེད། གང་ཟག་བདག་འཛིན་གྱི་སྟེང་གང་ཟག་བདག་འཛིན་འདིར་ད། ལགས་སོ་ལགས་སོ། ཚེ་རབས་གཉིས་ཀ་ད་ལྟ་ད་འདི་རེད་སོ། མཁན་པོ་དྲི་བ་ཅིག་བཏང་ཆོག་ཅེས། སྤྲོས་པའི་མཐའ་དང་པོ་དང་བྲལ་བ་རྟོགས་དགོས་རེད། དེ་ཙམ་གྱིས་ནི་ཆོས་ཀྱི་བདག་མེད་རགས་པ་ཟེར་ན་མི་འདུག་ད་རྟོགས་དགོས་མ་གཏོགས་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་ཆོས་ཀྱི་བདག་མེད་རྟོགས་དགོས་མ་རེད། དགོས་མ་དགོས། མཐའ་དང་པོ་དང་བྲལ་བ་ཙམ་རྟོགས་པ་རེད། རེད་དེ་རེད། ད་ལྷག་མ་རྟོགས་རྒྱུ་དེ་ཨ་ནི་རིགས་པ་ག་རེ་ལ་བརྟེན་རྟོགས་དགོས་རེད། ད་ལྟ་སྤྲོས་པའི་མཐའ་དང་པོ་སྒྲུབ་བྱེད་ཀྱི་རིགས་པ་དེ་བཀླག་ཁེག་གི་མི་འདུག་ད་ལྷག་མ་ དེ་རེད། ད་རིགས་པ་དེ་ག་རེ་རྒྱག་སོང་ན། བུམ་པ་ཆོས་ཅན། དོན་དམ་པར་བདེན་པར་མ་གྲུབ་གཅིག་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་ཟེར་ན་འགྲིག་རེད། བུམ་པ་ཆོས་ཅན་བདེན་པར་མ་གྲུབ་སྟེ་རྟེན་འབྲེལ་ཡིན་པའི་ཕྱིར་ན་འགྲིག་གང་ལོ་ལོ་རེད། བྱས་ཙང་རྟེན་འབྲེལ་ཡིན་པའི་ཕྱིར་ལབ་ན་འགྲིག་གི་འདུག་འགྲིག་དེ་འགྲིག་བྱས་ཙང་ད་རྟེན་འབྲེལ་གྱི་རྟགས་རིགས་པ་ད་ག་རང་གི་མཐའ་ལྷག་མ་གསུམ་དེ་སྤོང་ཐུབ་ཀྱི་མི་འདུག་ཐུབ་མ་རེད། དེ་གི་རིགས་པ་དེ་གི་ད་བདེན་གྲུབ་གཅིག་པུ་བཀག་བྱས་དེ་ཡང་། བྱས་ཙང་བདེན་གྲུབ་གཅིག་པུ་འགོག་བྱེད་ཀྱི་རིགས་པ་དེ་གི་དུས་ནམ་ཡང་བཀག་ཐུབ་ཀྱི་མ་རེད་དེ་གི། བྱས་ཙང་རྟེན་འབྲེལ་གྱི་རྟགས་གཅིག་པུ་དུས་ནམ་ཡང་མཐའ་ལྷག་མ་གསུམ་དེ་ཁེགས་ཐུབ་ཀྱི་མེད་པ་ཡིན་ན་མཐའ་ལྷག་མ་གསུམ་ཁེགས་བྱེད་ཀྱི་རིགས་པ་ག་རེ་འགོད་དགོས་རེད་རེད། བུམ་པ་ཆོས་ཅན། བདེན་པར་མ་གྲུབ་སྟེ་གཅིག་དང་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར། འོ་ད་དེ་འདྲའི་རིགས་པ་དེ་བཀོད་ན་བཀག་ཐུབ་ཀྱི་རེད། མེད་མེད། མཁན་པོ་ལགས། བུམ་པ་ཆོས་ཅན། དོན་དམ་པར་བདེན་པར་མ་གྲུབ་གཅིག་དུ་མའི་ངོ་བོ་ཉིད་དང་བྲལ་བའི་ཕྱིར་དུས་ནམ་ཡང་བཀག་ཐུབ་ཀྱི་མ་རེད། ད་ངས་ཅིག་དང་། ད་ན་ག་ཟེར་གི་རེད། མཁན་པོ་ལགས་ཀྱིས་དེ་ད་ཉན་རང་དགྲ་བཅོམ་པས་ཨ་ནི་སྟོང་ཉིད་རྟོགས་གི་མ་རེད་ཟེར་ཡ་དེ། ད་དེ་ཉན་རང་གིས་སྟོང་ཉིད་རྟོགས་གི་ཟེར་གི་རེད་ད། ཉན་རང་གིས་སྟོང་ཉིད་རྟོགས་རེད་དང་རྟོགས་མ་རེད་ཟེར་ན། འོ་སྟོང་ཉིད་རྟོགས་གི་རེད། འོ་ན་སྟོང་ཉིད་དེ་ག་རེ་རེད་ཟེར་ན་མཐའ་དང་པོ་དང་བྲལ་བའི་གི་སྟོང་ཉིད་དེ་རེད་ལབ་གི་རེད་མ་གཏོགས། སྟོང་ཉིད་མ་གཏོགས་ཟེར་གི་མ་རེད། མེད་ད་ན་དེ་ཁྱོད་སྒྲུབ་བྱེད་མང་པོ་ཞེ་ཅིག་བཀོད་གི་འདུག་ཡིན་པ་རེད། དེ་ག་ཟེར་གནས་ལུགས་མཐར་ཐུག་མ་རྟོགས་པའི་སྒྲུབ་བྱེད་དེ་བཀོད་མ་རེད། ཡིན་པ་རེད། སྒྲུབ་བྱེད་ག་རེ་རེད། དེ་མ་རྟོགས་པ་དེ་ག་རེ་རེད་ཟེར་ན། ངས་སྒྲུབ་བྱེད་མང་པོ་བཀོད་འདི་ཡ་དེ་ག་རེ་རེད་ཟེར་ན། ཁྱོད་ཀྱིས་གནས་ལུགས་དང་དོན་གཅིག་པའི་གི་སྟོང་ཉིད་དེ་དུས་ནམ་ཡང་རྟོགས་གི་མ་རེད་ཟེར། སྒྲུབ་བྱེད་དེ་རེད་ད། ལུང་གི་ཐོག་ནས་དེ་རེད། རིགས་པ་གི་ཐོག་ནས་དེ་རེད། ད་དེ་མ་རྟོགས་ན་ཨ་ནི་ད་ན་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསླབ་པར་བྱའོ་ཟེར་ཤེར་ཕྱིན་གྱི་མདོ་དང་། འོ་དེ་རེད་དེ་རེད། དེའི་ཐད་ལ་ཨ་ནི་ཕ་གི་ག་ཟེར་དགོས་རེད། སྤྱོད་འཇུག་དང་དེ་ནང་ལ་ག་རེ་ཟེར། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར། འོ་དེ་རེད་དེ་རེད་དེ་རེད། ད་ལུང་རིགས་མང་པོ་ཅིག་གིས་སྒྲུབ་ཀྱི་འདུག་ལགས་སོ། ད་འདི་ཚོའི་དགོངས་གཞི་ག་རེ་བཞག་གི་རེད། དེ་མ་ཚད་ཁྱེད་རང་གིས་འདི་ནང་ལ་ཡང་འཇུག་པ་རང་འགྲེལ་གྱི་ཚིག་གཅིག་དང་ལུང་གཅིག་དང་ཨ་ནི་སྒང་ལ་ཡ་ཨ་ནི་ཡང་བསྐྱར་ལུང་གཅིག་རེད་རེད། ད་ལྟ་ངས་ཚེ་ལུང་དེ་ཤོད་ན། ད་འདི་ཚོའི་ཤེས་བྱ་ག་འདྲས་ཐོབ་ཀྱི་རེད། ཁྱོད་ག་ས་འཇིག་རྟེན་ལས་འདས་པའི་བསྟོད་པ་དེ། ཤེས་རབ་ཕ་རོལ་ཏུ་ཡུམ་དེ་དང་ནང་ལོགས་ལ་རེད་རེད་རེད། འཇིག་རྟེན་ལས་འདས་པའི་བསྟོད་པ་དེ་ང་ཚོས་ནི་ཉན་རང་དགྲ་བཅོམ་པའི་སྟོང་ཉིད་རྟོགས་པའི་ག་ས། ག་ས་ཆོས་ཀྱི་བདག་མེད་རྟོགས་པ་ལ་ལུང་དྲང་གི་ངོ་ཚོ་མེད་པར་བྱང་ཆུབ་མེད་པར་གསུངས་ཟེར། ཆོས་ཀྱི་བདག་མེད་ཕྲ་མོ་དེ་མ་རྟོགས་པའི་སྒྲུབ་བྱེད་རེད། ཁྱེད་རྣམ་པ་ཚོ་གིས་ཆོས་ཀྱི་བདག་མེད་ཕྲ་མོ་རྟོགས་པའི་རྒྱུ་མཚན་ད་དེ་མ་འདྲ་ཆགས་པ་རེད་ད། ད་ནི་བཟོ་གི་རེད་ཟེར་གོ། དེ་ཧ་གོ་ད་དེ་ག་རེ་རེད་ཟེར་ན་རེད་བ། ཨ་ནི། དེ་རེད་དེ་རེད། ད་ལྟ་ཁོང་ཡིན་གོ། ད་ལྟ་ཡུམ་གྱི་ནང་ལོགས་ལ་ཨ་ནི། ལགས་སོ། ད་ལྟ་ནི་ངས་ཀྱི་དྲི་བ་བཏང་ཆོག་གི། ལགས་སོ། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སློབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་སློབ་པར་བྱའོ་ཟེར་ཡ་དེ། ད་འགྲིག་སོང་། དེ་དེ་དེ་ད། ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཤེས་རབ་ཕ་རོལ་ཕྱིན་པ་ལ་སློབ་པར་བྱའོ་ཞེས་པའི་གི་ཤེས་རབ་ཕར་ཕྱིན་དེ། དེ་ག་རེ་རེད་ཟེར་ན། སྟོང་ཉིད། ཆོས་བདག་མེད་ཕྲ་མོ་མ་རྟོགས་ཆོས་བདག་མེད་རྟོགས་ཟེར་དེ་རེད་བ། སྟོང་ཉིད། སྟོང་ཉིད། ཆོས་བདག་མེད་ཕྲ་མོ་མ་རྟོགས་ཆོས་བདག་མེད་རྟོགས་ཟེར་དེ་རེད་བ་རེད། ད་ད་རེད། ད་ལྟ་ངས་ཁོང་ལ་ལན་ཅིག་ཏོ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 ག་ལྷོད་ལྷོད་བྱ་ལྷོད་ལྷོད་བྱ། ངས་ཁོང་ལ་ཅིག་ཞུ། ད་ལྟ་འདི་རེད་ད། དེ་ཤེས་རབ་ཕ་རོལ་ཕྱིན་པ་སློབ་པར་བྱའོ་ཟེར་སྟོང་ཉིད་ཉན་རང་དགྲ་བཅོམ་པ་གི་རྟོགས་བྱ་གྱུར་པའི་གི་སྟོང་ཉིད་དང་དོན་གཅིག་པའི་ཤེས་རབ་ཕར་ཕྱིན་ཟེར་ཡུམ་དེ་རེད་ད། ཡུམ་དེ་རེད། ད་ངས་དྲི་བ་བཏང་དེ་ཡིན་ད། ད་ནི། ཡུལ། བར་ན་ནི་ང་རྒྱལ་ཉོན་མོངས་ཀྱི་ཕྱོགས་བྱས་པ་ཡིན་ན་ང་ཚོ་ལྟ་བ་ཅིག་འདུག་བ། གང་ཟག་གི་བདག་མེད་ཆོས་བདག་མེད་ཟེར་གི། ད་ལྟ་ནི་ང་ཚོ་དབུ་མ་བཞི་བརྒྱ་པའི་གི་འགྲེལ་བ་ནང་ལོགས་ལ་ད་གིན་ནི་མང་པོ་དྲངས་བསྡད་ཀྱི་འདུག་བ། གང་ཞིག་ཆོས་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོའི་རང་བཞིན་ཟེར་ཏེ། འོ་དེ་དེ་རེད། ཨ་ནི་གང་ཞིག་གི་བདག་དེ་ལ་བཞག་སྟེ་དེ་ཆོས་ཀྱི་བདག་ཏུ་མེད་པ་དེ་ལ་ཆོས་བདག་མེད་ཕྲ་མོ་དང་། ཨ་ནི་གང་ཟག་གི་བདག་ཏུ་མེད་པ་དེ་ལ་གང་ཟག་བདག་མེད་ཕྲ་མོ་རོ་ཅིག་ད་ནམ་རྒྱུན་ང་ཚོ་གོ་བ་དེ་ལེན་གི་རེད་བ། ད་དེ་བྱས་པ་ཡིན་ན། གང་ཟག་བདག་མེད་ཕྲ་མོ་བཞག་ན་འགྲིག་རེད་ད་དེ། ཨ་ནི། མ་རེད་ད་ཉོ་ཨ། ཨ་ནི། དེ་གང་ཟག་བདག་མེད་ཕྲ་མོ་བཞག་ན་འགྲིག་རེད། ང་ཚོ་ཉོ་མ་བྱས་པ་ཡིན་ན་ཟེར། ཡིན་ན་ཡང་། ད་ལྟ་གང་ཟག་བདག་མེད་ཕྲ་མོ་བཞག་ན་རྩ་འགྲིག་མ་རེད་ད་དེ། གང་ཟག་བདག་མེད་ཕྲ་མོ་དང་ཆོས་བདག་མེད་ཕྲ་མོ་ཟེར་གྱི་འདུག་ཨ། ཀ་ཁོ་གཉིས་གང་ཟག་བདག་མེད་ཕྲ་མོ་བཞག་སྟངས་དང་ཆོས་བདག་མེད་ཕྲ་མོ་བཞག་སྟངས་ཀྱི་གང་ཞིག་གི་བདག་གི་ཕྲ་མོ་དེ། ངོས་ཟིན་བྱས་ནས་འདི་གི་གང་ཞིག་གི་བདག་དེ་ཁོ་ངོས་ཟིན་གྱི་ཡོད་མ་རེད་པས། ད་བདག་མེད་ཕྲ་མོ་ངོས་ཟིན་པ་མ་གཏོགས་བདག་མེད་རགས་པ་ཅིག་ངོས་ཟིན་པ་ཞིག་དེ་ལ་བདག་མེད་ཞེས་པའི་བདག་ངོས་ཟིན་གྱི་ཡོད་མ་རེད་བ། ག་ངས་ ཨ་ནི་བདག་མེད་ཕྲ་མོ་དེ་ངོས་ཟིན་པའི་ཆེད་དུ་ལ། བདག་མེད་གང་ཞིག་གི་བདག་དེ་ག་རེ་རེད་ཟེར་གྱི་ནས། རྟག་པའི་དངོས་ལ་མ་རགས་པ་དེ་དངོས་མེད་འཛིན་པ་ཡིན་ཟེར་དེ་གི་ད་གང་ཞིག་གི་བདག་དེ་ངོས་ཟིན་བྱས་ནས་བདག་མེད་ཕྲ་མོ་དེ་ངོས་ཟིན་དགོས་རེད་བ། དེ་ཡིན་ཏེ་ད་ལྟ་ག་ནས་ང་ཚོ་ཉོ་མ་བྱས་པ་ཡིན་ན་ང་ཚོ་ཨ་ནི། ཐལ་འགྱུར་བའི་གི་མ་བཤད་དེ་གི་དེ་ནང་བཞིན་གཅིག་གི་དགོངས་པ་འགྲེལ་སྟངས་དང་ཡང་ཁོ་རང་རྒྱུད་པ་བྱས་པ་ཡིན་ན། རྒྱུད་པ་གཅིག་རྐྱང་རེད་ད། རང་རྒྱུད་པ་གིས་བཤད་པ་ཡིན་ན་འདྲ་ཉོ་ཨ། ཆོས་བདག་མེད་རྟོགས་གི་མ་རེད། ཆོས་བདག་མེད་རྟོགས་པ་ཡིན་ན་ཉན་རང་གི་ཆོས་བདག་མེད་རྟོགས་པ་ཡིན་ན། ཨ་ནི་ཐེག་པ་ཆེན་པོ་བདེན་པ་དོན་མེད་དེ་ཐལ་འགྲོ་འདུག་ཟེར་ཏེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྩོད་པ་སེལ་ཡོང་གི་འདུག་ཨ། རེད་རེད། ད་དེ་ཡིན་དུས་ ད་དེ་རེད་ད་དེ། ཁོ་གཉིས། དེ་རེད་ད། སློབ་དཔོན་ལེགས་ལྡན་འབྱེད་པཎྜི་ཏ་ཐུགས་མཉམ་མ་བཞག་པ་ད་དེ་རང་རེད་ད། རོ། རིགས་ཚོགས་སྐོར་ཟེར་ཡིན་ད། སློབ་དཔོན་ལེགས་ལྡན་འབྱེད་ཀྱིས་པཎྜི་ཏ་ཐུགས་མཉམ་མ་བཞག་པ་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཆོས་ཐམས་ཅད་བདག་མེད་པ་ཟེར་ཡོང་དུས་སྐབས་སུ་ལ་ཆོས་ཡོད་ཚད་ལ་གོ་བཞག་ཅེས་པ། དེ་ཆོས་ཐམས་ཅད་ཟེར་ཡ་དེ་ཆོས་ཡོད་ཚད་ལ་གོ་ཡ་མ་རེད་ད། ཆོས་ཡོད་ཚད་ལ་བཏང་ནས་གོ་ཡ་མ་རེད། སྨན་ཀུན་རྫོབ་དང་མི་ཀུན་རྫོབ་ཡིན་ཟེར་དེ་ལ་གོ་དགོས་རེད་གསུངས་རེད། མཁན་པོ་ལགས། མཁན་པོ་ལགས་དྲི་བ་ཞུ་ཆོག་ཅིག་ཨ་ནི་འདི་འདྲས་གསུངས་སོང་བ། སྤྱོད་འཇུག་ལས། ཨ་ནི་ག་རེ་ཟ། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། དེ་རེད། དེའི་དགོངས་པ་དེ་ཨ་ནི་དོན་དམ་བདེན་པ་ཟེར་གནས་ལུགས་མཐར་ཐུག་དེ་ཉིད་ཨ་ནི་བློ་རྟོག་པ་ཞིག་གི་ཡུལ་དུ་ནམ་ཡང་མ་རེད། བློ་རྣམ་རྟོག་བློ་རྟོག་པ་ཟེར་ཡ་མ་རེད་ད། བློ་རྣམ་རྟོག་ཅན་གྱི་སྤྱོད་ཡུལ་མ་རེད་ཟེར་འདི་རེད། གཉིས་སྣང་བློ་རྟོག་པ་གི་ཡིན་པ་རེད། བདེན་པ་འཛིན་པ་ཡུལ་ཡིན་པའི་ཕྱིར་རང་འཇགས་པོ། ཐོས་སུ་གོ་ཐོས་སུ་གོ། གཉིས་སྣང་འཁྲུལ་བའི་བློ་ཞིག་གི་ཡུལ་དུ་ནམ་ཡང་མ་རེད། འོ་དེ་མ་རེད་ཟེར། འོ་དེ་མ་རེད། བྱས་ཙང་དེ་མིན་པ་ཡིན་ན་རེད་བ། ཐེག་ཆེན་སྦྱོར་ལམ་དྲོད་རྩེ་མོ་ལ་སོགས་པའི་འཛིན་སྟངས་ཀྱི་ཡུལ་དེ་ལ། སྦྱོར་ལམ་མཉམ་གཞག་ཡེ་ཤེས་ཡིན་ན་རེད་ད། ཐེག་ཆེན་སྦྱོར་ལམ་མཉམ་གཞག་ཡེ་ཤེས་ཡིན་ན། བློ་མི་རྟོག་པའི་ཡེ་ཤེས་རེད་མ་གཏོགས་རྟོག་པའི་ངོ་བོ་མི་རྟག་ནི་ཡོད་མ་རེད། མཉམ་གཞག་ཡེ་ཤེས་དེ་རེད་ད། མཁན་པོ་ལགས། མཁན་པོ་ལགས་ཏོག་ཙམ་དྲི་བ་ཚང་མ་ཞུས་ཚར་སོང་ལ་དེ་ནས་ཞིག་ནས་ལན་ཡིན་ད། ཧ་གོ་སོང་། ད་ཕལ་ཆེར་ཐེག་ཆེན་སྦྱོར་ལམ་དྲོད་སོགས་དེ་དག་གི་འཛིན་སྟངས་ཀྱི་ཡུལ་དེ་ལ་ཨ་ནི་གནས་ལུགས་མཐར་ཐུག་གམ་དོན་དམ་བདེན་པ་བཞག་ན་བཞག་གི་མ་རེད། དེ་མི་བཞག་ཡིན་ན་དེ་མངོན་སུམ་དུ་ས་དང་པོ་ཐོབ་དུས་མངོན་སུམ་དུ་ག་འདྲ་བྱས་ནས་རྟོགས་ཀྱི་ཡོད་རེད། ག་རེ་ཟེར་ག་རེ་ཟེར། འོ་དེ་དོན་དམ་བདེན་པ་དེ་ནི་སྦྱོར་ལམ་དྲོད་སོགས་བཞི་གི་འཛིན་སྟངས་ཀྱི་ཡུལ་ལ་བཞག་གི་ན་བཞག་གི་མ་རེད། དེ་ཡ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 ་རེད། བྱས་ཙང་བཞག་སོང་བ་ཡིན་ན་དེ་སྦྱོར་ལམ་དྲོད་སོགས་དེ་རྟོག་པ་རེད། གཉིས་སྣང་འཁྲུལ་བའི་རྟོག་པ་རེད་མ་རེད་ཟེར། རྟོག་པ་རེད། བྱས་ཙང་རྟོག་པ་ཡིན་ཙང་ཀུན་རྫོབ་ཀྱི་སྣང་བ། བློ་རྣམ་རྟོག་མ་རེད། ཧ་གོ་དང་། རྟོག་པ་ཡིན་ཙང་ཁོ་ལ་ཀུན་རྫོབ་ཀྱི་སྣང་བ། བློ་ཀུན་རྫོབ་པ་ཡིན་དགོས་རེད་ཨ་ཟེར། དགོས་མ་དགོས་མ་རེད། བློ་ཀུན་རྫོབ་པ་དགོས་མ་རེད། བློ་ཀུན་རྫོབ་པ་དགོས་པ་དེ་ག་རེ་ཟེར་ན། རྟོག་པ་ཐམས་ཅད་བློ་རྟོག་པ་ཟེར་ན་ག་རེ་རེད་ཟེར་ན། རང་གི་སྣང་བ་མངོན་སུམ་དུ་མཐོང་བ་ལ་སྒྲིབ་པ་ཡིན་ཙང་དེ་ལ་ག་རེ་ཟ། དགོས་མ་རེད། དགོས་མ་རེད། ཀུན་རྫོབ་པ་ཟེར་དུས་སུ་སྦྱར་གི་མ་རེད། དེ་དགོས་མ་རེད། དགོས་མ་རེད། ཨ་ནི། དོན་དམ་བདེན་པ་འཇལ་བྱེད་ཀྱི་ཚད་མ་རང་རེད་ད་དེ། ལགས་སོ། བློ་ཀུན་རྫོབ་པ་གང་ཡིན་གྱི་རེད། ཐུགས་རྗེ་ཆེ། སྦྱོར་ལམ་མཉམ་གཞག་ཡེ་ཤེས་ཀྱི་གང་རྟོགས་བྱ་གྱུར་པའི་གི་ཆོས་ཀྱི་གནས་ལུགས་དེ། མཐོང་ལམ་ལ་སླེབས་དགོས་དེ་ག་རང་རྟོགས་བྱ་དེ་ག་རང་རེད་མ་གཏོགས་གཞན་ཡོད་མ་རེད་ད། དེ་ཅི་དུས་བློ་ཀུན་རྫོབ་པ་རྩ་ནས་ཆགས་ཀྱི་མ་རེད་ད་དེ། ལགས་སོ། མཁན་རིན་པོ་ཆེ་གིས་འདི་གསུངས་སོང་། ང་དྲི་བ་ཚ་པོ་ཅིག་བཏང་རྒྱུ། ཉན་རང་གི་སྤྲོས་བྲལ་རྟོགས་ཐུབ་ཀྱི་མ་རེད། ག་རེ། ག་རེ་ག་རེ། ཉན་རང་གི་སྤྲོས་བྲལ་རྟོགས་ཐུབ་ཀྱི་མ་རེད། སྤྲོས་བྲལ་རྟོགས་ཐུབ། ཉན་ཐོས་ཀྱི་མདོ་སྤྲོས་བྲལ་བསྟན་ཡོད་མ་རེད་གསུངས་སོང་། རྩ་ནས་རྟོགས་ཐུབ་ཀྱི་མ་རེད་ད། ཨ་ནི་རྩ་བ་ཤེས་རབ་ནང་ལ། བཅོམ་ལྡན་དངོས་དང་དངོས་མེད་པ། མཁྱེན་པ་ཀ་ཏྱ་ཡ་ན་ལ། གདམས་ངག་ལ་ནི་ཡོད་པ་དང་མེད་པ་མེད་པ་གཉིས་ཀ་དགག་པར་མཛད་ཟེར། དེའི་བསམ་གྱི་ས་ཤེས་ཀྱི་རྒྱ་འགྲེལ་ཆ་ཚང་ནང་ལོགས་ལ། འཕགས་པ་ཀ་ཏྱ་ཡ་ནས་ཞུས་པའི་ཉན་ཐོས་ཀྱི་མདོ་ནང་ལ་སྤྲོས་བྲལ་བསྟན་ཡོད་པ་གསལ་པོ་འདྲ་པོ་ཞིག་གསུངས་ཡོད་ཀྱི་འདུག་རེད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 ། དེ་དགོངས་པ་ག་རེ་དྲག་གི་ཡོད་ཟེར། དེ་ནས་ཡོད་མཐའ་རགས་པ་ཙམ་ཡོད་ད་ཡིན་ད། ད་ངས་ཧ་གོ། ཡོད་མཐའ་རགས་པ་ཙམ་དང་བྲལ་བ། མེད་མཐའ་རགས་པ་ཙམ་དང་བྲལ་བ། དེ་ག་རང་རེད། ཡོད་མཐའ་ཕྲ་བ་ལ་མ་རེད། ཡོད་མཐའ་མེད་མཐའ་ཕྲ་བ་འདི་གའི་སྦྱར་ཡོད་མ་རེད་ད་དེ། སྤྲོས་པ་དང་བྲལ་ཟེར་སྤྲོས་པ་གི་སེལ་ག་རེ་ཡོད། དེ་ཉན་རང་དགྲ་བཅོམ་པ་ཆོས་ཀྱི་བདག་མེད་རྟོགས་སྒྲུབ་བྱེད་དེ་རེད་བ། བྱས་ཙང་ཡོད་མཐའ་རགས་པ་ཙམ་དང་བྲལ་བ། མེད་མཐའ་རགས་པ་ཙམ་དང་བྲལ་བ། ཡོད་མི་རེད་མ་གཏོགས་པའི་གི་ཡོད་མཐའ་ཕྲ་བ་ཙམ་དང་བྲལ་བ། མེད་མཐའ་ཕྲ་བ་ཙམ་དང་བྲལ་བ་དེ་དུས་ནམ་ཡང་མ་རེད། དེ་ཡུལ་དེ་དྲི་བ་ཡིན་ད། དྲི་བ། རྒན་ད་ལྟ་དེ་ལ་སོང་། ང་དྲི་བ་ཞུ་ཆོག་ཅིག་ང་ཡིན་ད། ང་ཡིན་ད། དེ། ང་དྲི་བ་ཞུ་ཆོག་ཅིག་ང་ཡིན་ང་ཡིན་ང་ཡིན་ང་རེད་ད། ཨ་ནི་མཁན་པོ་ལ་དྲི་བ་ཞུ་བ་ལ། ད་སྤྱིར་བཏང་གི་འཇུག་པ་རང་འགྲེལ་དུ་མགོ་ནས་མཇུག་བར་དུ་རྩིས་མེད་དུ་བཏང་བཞིན་འདུག་རིན་པོ་ཆེ། ག་རེ་བྱས་ནས། ག་བ་ག། འཇུག་པ་རང་འགྲེལ་རྩ་ཆེན་གཙོ་བོ་བརྩིས་ཡོད་རེད་ད་གཙོ་བོ། ང་རང་ཚོ་རེད་བ། དེ་ནས་དཔྱད་པ་བྱེད་ས་དེ་གཞི་དེ་བགྲོ་གླེང་བྱེད་ས་གཞི་དེ་འཇུག་པ་རང་འགྲེལ་རེད་བ། ད་འཇུག་པ་རང་འགྲེལ་གྱི་མགོ་ནས་མཇུག་བར་དུ། ད་ཆེད་དུ་འདོད་པ་མཐུན་གྱི་མི་འདུག་ཟེར་གོ་ར་ད། འཇུག་པ་རང་འགྲེལ་རྩ་མེད་གཏོང་སྟེ་ངའི་རྟགས་སུ་འདོད་པ་དེ་མི་མཐུན་པའི་ཕྱིར་ལབ་གོ་ར་ད། དེ་ཁས་ལེན་མ་རེད་ད་དེ། དེ་ནི་རང་དུ་སོང་བ་ག་རེ། འཇུག་པ་རང་འགྲེལ་གྱི་སྤྱིར་བཏང་རེད་བ། འཇུག་པ་རང་འགྲེལ་གྱི་སྐབས་སུ་དེ་ནི་རང་དུ་སོང་བ་བློ་ཡང་ལྷག་པར་གྱུར་ཞེས་པའི་སྐབས་སུ་ཉན་རང་ལ་ཆོས་རང་བཞིན་མེད་པ་མངོན་སུམ་དུ་རྟོགས་པ་སྒྲུབ་དགོས་རེད། ཁྱོད་ད་ནི་མངོན་སུམ་རྟོགས་ཀྱི་རེད། འགྲེལ་བ་དེ་ལ་ག་ཚོད་འདུག་ག་ཚོད་ཡ་རྒན་ད་འདི། རིགས་པ་གསུམ་དང་། དེ་མི་ད། རིགས་པ་གསུམ་དང་ལུང་། རིགས་པ་གསུམ་དང་ལུང་དགུའི་སྒོ་ནས། རིགས་པ་གསུམ་དང་ལུང་དགུའི་སྒོ་ནས། ཧ་གོ་ད་གོ། ད་ང་རོ་པ་ཡོད་རོ་པ་རོ་པ། ཏོག་ཏོག་སྐད་ཆ་ཏོག་སྐད་ཆ། དེ་གི་ད་དེ་གི་རེད། ད་ཉན་རང་བློ་ཡི་སྒོ་ནས་གསེར་གྱི་ནི་ས་དེ་ནི་རང་དུ་སོང་བ་བློ་ཡང་ལྷག་པར་གྱུར་ཞེས་པའི་སྐབས་སུ། ས་བདུན་པ་མ་སླེབས་ཀྱི་བར་དུ་ཉན་རང་བློ་ཡི་སྒོ་ནས་གསེར་གྱི་ནོར་ཐུབ་ཀྱི་མ་རེད། དེ་མི་ཐུབ་པའི་རྒྱུ་མཚན་དེ་ཉན་རང་ལ་ཆོས་རང་བཞིན་མེད་པ་མངོན་སུམ་དུ་རྟོགས་པ་ཡོད་པའི་རྒྱུ་མཚན་རེད། གང་ཟག་གི་བདག་མེད་རགས་པ་ཙམ་གྱིས་དེ་གསེར་གྱི་ནོར་མི་ཐུབ་པ་རེད་དེ་ཟེར་གི། རྒན་རྒན་ལྷོད་ལྷོད་བྱ། ཡ་རྒན་ད་ཡིན་ད་རྒན། ད་ལྷོད་ལྷོད་མ། རིན་པོ་ཆེ་ད་ཕྲུ་གུ་ཕྲུ་གུ་རེ་རེད་འདུག་ད་ངས་ཕྲུ་གུ་རེ་རེད་འདུག་ཉན་རང་དགྲ་བཅོམ་པ་གིས་ཆོས་ཀྱི་བདག་མེད་མངོན་སུམ་རྟོགས་ཀྱི་རེད་མ་རེད་ཟེར་ན། ཆོས་ཀྱི་བདག་མེད་མངོན་སུམ་རྟོགས་ཀྱི་རེད་ཟེར་གྱི་རེད། གང་ཟག་བདག་མེད་མངོན་སུམ་རྟོགས་ཀྱི་རེད་མ་རེད་ཟེར་ན་མངོན་སུམ་ མ་རེད། ཉན་རང་ས་བདུན་པ་བར་དུ་ཉན་རང་བློ་ཡི་སྒོ་ནས་གསེར་གྱི་མི་ནུས་པའི་རྒྱུ་མཚན་ག་རེ་རེད་ཟེར། ཏོག་སྐད་ཆ་ཏོག་སྐད་ཆ། ཉན་རང་དགྲ་བཅོམ་པ་གིས་དེ་ཆོས་ཀྱི་བདག་མེད་མངོན་སུམ་རྟོགས་ཀྱི་རེད་ཟེར་མ་རེད་ཟེར་ན་རྟོགས་ཀྱི་རེད། འོ་ན་ཟིལ་གྱིས་གནོན་ཚུལ་དེ་ག་རེ་རེད་ཟེར་ན་བློ་ཡི་སྒོ་ནས་ཟིལ་གྱིས་གནོན་ཚུལ་དེ་རེད་ད། བློ་ཡི་སྒོ་ནས་ཟིལ་གྱིས་གནོན་ཚུལ་དེ་ཡུལ་རྟོགས་ཚུལ་ལ་རྩ་ནས་བཤད་ཡ་མ་རེད་ད། དེ་ཡུལ་འགོག་པ་ལ་སྐད་ཅིག་སྐད་ཅིག་གིས་འཇུག་ལྡང་ནུས་མ་ནུས་དོན་བཤད་དགོས་རེད་མ་གཏོགས། རྟོགས་ཚུལ་རྩ་ནས་བཤད་ཡོད་མ་རེད་ད་དེ། ད་རྒན་རྒན་དྲི་བ་ང་ཡིན་ད། ཐུགས་རྗེ་ཐུགས་རྗེ། སྐད་ཅིག་ དྲི་བ་གཅིག་བཏང་ཆོག་པ་ཅིག་ད་ང་རོགས་པ་རང་ཡིན། རོགས་པ་ཡང་རྒན་དེའི་སྒོ་ད་རྒན། རྩ་ནས་མ་རེད་ད་དེ། རྒན་ད་དྲི་བ་གཅིག་བཏང་ཆོག་པ་ཅིག་ད་ལྟ་ཨ་ནི་ཐེག་པ་ཆེན་པོ་གི། ཏི་གོ་ཏི་གོ་ང་རེད་ད། ད་ངའི་རོགས་པ་ཚ་པོ་ཚ་པོ་ཡིན་རོགས། རྒན་གྱིས་དེ་ལ་སོང་ད་ལྟ་ཉན་རང་དགྲ་བཅོམ་གྱིས་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་གི་མ་རེད་ཟེར་དུས་ཙམ་པ་ལ། ད་དབུ་མ་འཇུག་པ་དང་ཏི་གོ་རྒན་ཏི་གོ་དང་པོ་ང་མ་ལབ་ཅིག་ད། དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་གཉིས་ཀ་ལ། ས་བདུན་པའི་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་གྱི་རེད། ས་དྲུག་པ་མན་ཆད་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་གྱི་མ་རེད་ལབ་རོགས། དེ་ཡིན་དུས་ཙམ་པ་ས་དྲུག་པ་མན་ཆད་ཆོས་ཀྱི་བདག་མེད་རྟོགས་ཟེར་ཡ་དེ་ཆོས་ཀྱི་བདག་མེད་དེ། ཨ་ནི་ག་རེ། ཆོས་ཀྱི་བདག་མེད་ཁ་ཁ་བཞག་གི་རེད་ཡང་། དེ་ཡིན་ན་ས་བདུན་པ་མན་ཆད་ཀྱི་ཆོས་ཀྱི་བདག་མེད་རྟོགས་ཡ་དེ་ས་བདུན་པ་མན་ཆད་དེ། ག་རེ་ཟེར། ས་བདུན་པ་མན་ཆད་ཡང་ཆོས་ཀྱི་བདག་མེད་རྟོགས་གི་མ་རེད། རྟོགས་འདུག་རྟོགས་གི་ཡིན་ན་བྱས་ཙང་དེ་ཉན་རང་དགྲ་བཅོམ་རྟོགས་རོགས། དེ་ག་རེ་ག་རེ་ག་རེ་དེ། ག་རེ་ག་རེ་ལབ་མ་ད་བ་ལབ་ད། དེ་འདྲ་གང་འགྱུར་ཡ་རེད། ད་ཁྱོད་རང་ལབ་པ་ཡང་ལབ་ཡ་མི་འདུག་བྱས་ཙང་། ས་བདུན་པ་མན་ཆད་ཉན་རང་བློའི་སྒོ་ནས་ཟིལ་གྱིས་མི་གནོན། ས་བདུན་ག་རེ་ཟེར། ས་དྲུག་པ་མན་ཆད་ཉན་རང་བློའི་སྒོ་ནས་ཟིལ་གྱིས་མི་གནོན། ས་བདུན་པ་གནོན་གི་རེད་ཟེར་ཡ་དེ་ཉན་རང་བློའི་སྒོ་ནས་ཟིལ་གྱིས་གནོན་དེ་བློ་དེ་རགས་པ་ལ་བཞག་གི་འདུག་ཞུ། བློ་མཉམ་བཞག་པ་ལ་བཞག་རེད་དེ། བྱས་ན་མཉམ་པ་བཞག་ཡིན་ན་ཟེར་གི་རེད་དེ། བློ་མཉམ་བཞག་པ་ས་དྲུག་པ་མན་ཆད། ས་དྲུག་པ་མན་ཆད་ཡང་ཆོས་ཀྱི་བདག་མེད་རྟོགས་གི་མ་རེད། རྟོགས་གི་རེད། ཡིན་དེ་རྟོགས་དེ་རྟོགས། ས་བདུན་པ། དེ་རྟོགས་གི་ཡོད་ན་ཉན་རང་དགྲ་བཅོམ་དུ་ཐོན་པ་བཞག་གི་རོགས་ཟེར་དེ་བློ་དེ། རྟོགས་ནི་ཨ། ཉན་རང་དགྲ་བཅོམ་རྒྱུད་ལ་ཡོད་རེད། ས་དྲུག་པ་མན་ཆད་ལ་ཡོད་པ་རེད་བཞག་གི་རོགས་བློ་དེ། རྟོགས་དེ་ག་ཅག་ང་ནི་གོ་བརྡ་འཕྲོད་མ། ད་ཁོ་ལན་རྒྱག་ལན་རྒྱག་ངས་བྱས་ཡ་དེ་རེད་བ། ཁོང་ལན་རྒྱག་གིན་ད། ད་ལྟ་ཉན་རང་དགྲ་བཅོམ་པ་གི་བློ་ཡི་སྟོབས་ཀྱིས་ཟིལ་གྱི་སྒོ་ནས་གནོན་ཟེར་ཡ་དེ། ཆོས་ཀྱི་བདག་མེད་རྟོགས་ཚུལ་རྩ་ནས་བཤད་ཡ་མ་རེད། ཉན་རང་དགྲ་བཅོམ་པ་གི་ཡུལ་ཆོས་ཀྱི་དབྱིངས་ལ་འགོག་པ་ལ་སྙོམས་པར་འཇུག་ཚུལ་དང་། ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་འགོག་པ་ལ་སྙོམས་པར་འཇུག་ཚུལ་གཉིས་པོ་དེ། གཅིག་སྐད་ཅིག་གཅིག་རྩོལ་བ་དང་བཅས་པའི་སྒོ་ནས་འཇུག་གི་རེད། འདུ་བྱེད་དང་བཅས་པའི་སྒོ་ནས་འཇུག་གི་རེད། ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། རྩོལ་བ་དང་བཅས་ཀྱི་རེད་དེ། དེ་ད་ལྟ་མཚན་མ་མེད་པའི་སྒོ་ནས་འཇུག་གི་རེད། དེ་ག་ནང་བཞིན་གྱི་འདུ་བྱེད་མེད་པའི་སྒོ་ནས་ག་རེ་དེ། ད་འདུ་བྱེད་མེད་པའི་སྒོ་ནས་འཇུག་ཟེར་ཡ་དང་། དེ་ག་ནང་བཞིན་གྱི་མཚན་མ་དེ་ག་རེ། གང་ལྟར་སྐད་ཅིག་སྐད་ཅིག་གི་འཇུག་སྟངས་འཇུག་པའི་ཐོག་ནས་བཤད་ཀྱི་རེད་མ་ གཏོགས། དེ་ལ་དྲི་བ་བཏང་བ་མ་རེད། དྲི་བ་དེ་མ་རེད། ད་ངས་འདི་དྲི་བ་ཞིག་བཏང་ཡིན་ད། ད་ལྟ་རྒན་གྱིས་ག་རེ་གསུངས་སོང་ལབ་པ་ཡིན་ན། ཐེག་པ་ཆེན་པོ་མདོ་ལས་བཀའ་ནས་བསྟན་པའི་གི་ཨ་ནི་ཆོས་ཀྱི་བདག་མེད་དེ་དང་། དེ་ནས་ཐེག་ཆེན་གྱི་མདོ་ལས་བསྟན་པའི་གི་ཨ་ནི་ཆོས་ཀྱི་བདག་མེད་གཉིས་པོ་དེ་གཅིག་པ་རེད་གཅིག་པ་མ་རེད། གཅིག་པ་ཡིན་པའི་སྐོར་ཡོད། མ་ཡིན་པའི་སྐོར་ཡོད་རེད། ག་རེ་རེད་ལབ་པ་ཡིན་ན། ཐེག་པ་ཆེན་ལས་སྐྱེ་མེད་དེ། གཞན་སྐྱེ་ཟད་པ་སྟོང་པ་ཉིད། ཨ་ནི་དེ་གཉིས་གཅིག་པ་ཡིན་པ་ཟེར་ཡ་དེ་རིགས་ཀྱི་ཕྲེང་བ་ནང་བསྒྲུབས་འདུག་བ། དེ་ཡིན་ཙང་དེ་འཇུག་པ་རང་འགྲེལ་གྱིས་ག་རེ་ཤེས་བྱ་དྲངས་རེད། དེ་ཆོས་ཀྱི་བདག་མེད་རགས་པ་ཙམ་ལ། སྟོང་ཉིད་མེད་དགག་ཙམ་ལ། དེ་གཅིག་པ། གཅིག་པ་ཡིན་ཟེར་དེ་རེད། ལགས་སོ། ད་ངས་རྒན་ལ་དྲི་བ་ཅིག་ཕུལ་ཆོག་ག་ཞུ། རྣམ་པ་དེ་འདི་ད་ལྟ་འཇུག་པ་རྩ་བའི་སྐབས་སུ་རྣམ་པ་དེ་དེ་མདོར་བསྟན་གཞན་ཡང་ནི་དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ལབ་ཡོང་དུས། དེའི་སྐབས་སུ་ད་ལྟ་སེམས་ཙམ་པའི་འདོད་པ་ལྟར་གྱི་ཨ་ནི་མཚན་ཉིད་གསུམ་སྟོན་པའི་མདོ་དང་། ཨ་ནི་ད་ལྟ་གང་ཞིག་ཡོད་པར་སྟོན་པའི་མདོ་ལ་སོགས་པ་དྲང་དོན་དུ་བཀྲལ་ནས། རྣམ་པ་དེ་ལྟ་བུའི་མདོ་སྡེ་དེ་ལ་ད་ལྟ་གི་བདེ་གཤེགས་སྙིང་པོ་ཡོད་པར་བསྟན་པའི་མདོ་བཞག་བདེ་གཤེགས་སྙིང་པོ་གི་སྐབས་ཡོད་པར་བསྟན་པའི་མདོའི་སྐབས་སུ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཨ་ནི་མཚན་བཟང་གིས་བརྒྱན་པའི་སངས་རྒྱས་ཡོད་པར་གསུངས་པ་དེ་འཇུག་པའི་སྐབས་སུ་དྲང་དོན་དུ་འགྲེལ་བཞག་ར། དྲང་དོན་དུ་འགྲེལ་བཞག་དུས། དཔེར་ན་སྔ་འགྱུར་བའི་ལུགས་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཨ་ནི་མཚན་བཟང་གིས་བརྒྱན་པའི་སངས་རྒྱས་ཅིག་ཡོད་པ་དེ། ད་ལྟ་ཨ་ནི་གྲུབ་མཐའ་མཛོད་དང་ཨ་ནི་ཆོས་དབྱིངས་མཛོད་ལ་སོགས་པ་དང་། ཨ་ནི་ཀུན་མཁྱེན་མི་ཕམ་ཚང་གིས་མཛད་པའི་རྒྱུད་བླའི་འགྲེལ་པ་ལ་སོགས་པའི་སྐབས་སུ་གསུང་གི་འདུག་ཨ། དེ་གསུངས་ན་དེ་གཉིས་ཀ་མི་འགལ་ཚུལ་ག་འདྲ་རེད་ཟེར་དྲི་བ་གཅིག་དང་། དེ་ནས་དེ་སུ་གོ་གི་ཡང་བསྐྱར་ཚིག་གཅིག་མ་གཏོགས། ལན་རྒྱབ་ནས་རྒྱུད་ལུང་ཚིག་གཅིག་ད་ངས་ལན་ཡིན་ད། ཚིག་གཅིག་ད་ལྟ་དེ་དབུ་མ་འཇུག་པ་ཉོ། དབུ་མ་འཇུག་པ་ནང་བཀའ་དེ་ཡ་གི་བདེ་གཤེགས་སྙིང་པོ་ཟེར་ཡ་གི་བཀའ་འདོད་ཡ་དེ་སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་རང་རིག་རང་སར་བཀའ་འདོད་དེ་ག་རང་རེད། མ་རེད། སེམས་ཙམ་པའི་ བདེ་གཤེགས་སྙིང་པོ་ཟེར་ལོ་དེ་རེད། སེམས་ཙམ་པའི་མཚན་བཟང་གིས་བརྒྱན་པའི་སངས་རྒྱས་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པར་འདོད་གི་མ་རེད། སེམས་ཙམ་པ་གི་སྔ་འགྱུར་རྙིང་མ་པ་གི་ད་ལྟ་བདེ་གཤེགས་སྙིང་པོ་གི་སྟེང་དུ་ལ་གཞི་ལ་ནི་འབྲས་བུ་གི་ཡོངས་རྫོགས་པ་ཆ་ཚང་ཚང་གི་རེད་ཟེར་ཡ་དེ། སེམས་ཙམ་པའི་མཚན་བཟང་གིས་བརྒྱན། དེ་སུ་གོ། སེམས་ཙམ་པའི་མཚན་བཟང་གིས་བརྒྱན་པའི་མཚན་བཟང་གིས་བརྒྱན་པའི་སངས་རྒྱས་ཅིག་ཡོད་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་ཁས་ལེན་གི་མ་རེད། སེམས་ཙམ་པའི་འདོད་པ་རེད་ལབ་ན་དེ་ཏག་ཏག་བསྡད་གི་མི་འདུག་ལེ། སེམས་ཙམ་པའི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མཚན་བཟང་གིས་བརྒྱན་པའི་ཨ་ནི་སངས་རྒྱས་ཅིག་ཡོད་པ་ཁས་ལེན་གི་མ་རེད། ལགས་སོ། ད། དེ་རེད། ད་འགྲོ་སོང་འགྲོ་སོང་། ཐུགས་རྗེ་ཆེ། སོ་དེ་མེད་ད། སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་རང་རིག་རང་སར་ཉོ། ཉོ་ཉོ། སེམས་ཉོ་ང་གཅིག་བྱེད། སེམས་ཙམ་པ་གི་གཉིས་སྟོང་གི་ཤེས་པ་རང་རིག་རང་སར་དེ། སོ་སོའི་སྐྱེ་བོའི་གི་ས་ནས་སངས་རྒྱས་ཀྱི་ས་མ་ཐོབ་བར་དུ་དག་པའི་ཞིང་སྐུ་དང་ཞིང་ཁམས་སྣང་བར་བྱེད་པའི་གཞི་དེ་རང་རེད། དེ་སངས་རྒྱས་ས་མ་ཐོབ་བར་ལྡོག་གི་མ་རེད་ལོ། དེ་ཡོད་རེད། དེ་བདེ་གཤེགས་སྙིང་པོ་ཟེར་གི་ཡོད་རེད། དེ་དྲང་དོན་རེད་ལོ་རེད། ལན་འདྲི་ད། སྔ་འགྱུར་རྙིང་མ་པ་གི་བདེ་གཤེགས་སྙིང་པོ་ཟེར་ཡ་དེ་དྲང་དོན་རྩ་ནས་ཤེས་ཀྱི་མ་རེད། དེ་ངེས་དོན་འབའ་ཞིག་རེད། ཡ་རྒན་དྲི་བ་གསན་རོགས་བྱ། དྲི་བ། ངའི་དྲི་བ་ག་རེ་ཡིན་ཟེར་ན། ཉན་རང་དགྲ་བཅོམ་པ་ཚོ་གིས་ག་རེ་ཟེར་ན། ཡོད་མཐའ་བཀག་མ་གཏོགས་མེད་མཐའ་བཀག་གི་མ་རེད་ཟེར་རོ། ངའི་དེ་རེད་བ་རེད། ཟེར་མེད་ད། མེད་མཐའ་བཀག་གི་མ་རེད་ཟེར་མེད་ད། འོ། དེ་ཡང་གེ་ཟེར་ཡ། མེད་མཐའ་བཀག་མེད་མཐའ་ཕྲ་བ་མ་བཀག་མེད་མཐའ་ཕྲ་བ་མ་བཀག་ལ་རོ། ད་ཉན་རང་དགྲ་བཅོམ་པ་ཚོ་གིས་བུམ་པ་ཡོད་པ་བཀག་གི་རེད། བུམ་པ་མེད་པ་བཀག་གི་རེད་བ། མཁན་པོ་ལགས། ཁོ་རང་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 ། མཁན་པོ་ལགས། ཁོང་ཡིན་ད། ད་ངས་ད་ལྟ་ཁོང་ལན་ཞུ་གི་ད་མ་གཏོགས་གོ་གི་དེ་ཚང་མ་ལ་ཏོག་ཕན་གི་རེད་དྲན་གི། ཡ། དྲི་བ་ད་ག་རེ་བཏང་ཁོང་ཡིན་ད་ཁོང་ཡིན་ད། ད་ལྟ་ངས་ཁོང་ལན་ཞུ། ཁོང་ལ་ཁོང་ད་ལྟ་དྲི་བ་དྲིས་སོང་། ཁོང་ལན་དྲི་བ་དྲིས་སོང་། དེ་འོང་དྲི་བ་དེ་དཔེ་གནད་འགག་ཆེན་པོ་ཅིག་དྲི་བ་བཏང་ལགས་སོ། ངས་དྲི་བ་བཏང་ར་ཕུལ་ཞུ་གི་ཡིན་ད། རྒན་གྱིས་ད་ལྟ། ལན་རྒྱག་མི་འདུག་ཁོང་ལན་རྒྱག་གི་ད་ལྟ། ད་ལྟ་དེ། འདིར་གནས་ལུགས་མཛོད་ནང་དེ་ག་རང་རེད། ཁྱེད་གསུང་བ་ནང་བཞིན་ཡོད་རེད། དེ་ག་རང་རེད། ད་དེ་གི་ག་རེ་ཟེར་གི་ཡོད་རེད་ཟེར་ན། ཅི་ཡང་མེད་མ་གྲུབ་ཟེར་བ་དེ། བཤད་སྟངས་བྱས་ན་དེ་ག་རང་རེད། བཤད་སྟངས་དེ་དེ་ག་རང་རེད། དོན་ལ། དེ་འདྲ་རེད་པས་ཟེར་ན། དེ་ནི་མ་རེད། དེ་ཡིན་དེ་ཉོ། དེ་ཅི་དེ་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ད་ལྟ་ག་རེ་གསུངས་ཡོད་རེད་ཟེར་ན། ངེས་ཤེས་རིན་པོ་ཆེ་གི་སྒྲོན་མེ་ནང་ལོགས་ལ་རེད་བ། ཨ་ནི། ག་རེ་ཟེར་ན། གཟུགས་མེད་མེད་པའི་མེད་པ་དང་། དབུ་མེད་མེད་པར་མཐོང་བ་དང་། གཟུགས་མེད་མེད་པའི་མེད་པ་དང་། ཚིག་དང་མཚུངས་པ་འདི་དག་ཀྱང་དོན་ལ་མི་མཚུངས་རྣམ་གཞག་ཡིན་ཟེར་ཏེ། དེ་ཅི་དུས་ད་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དབུ་མ་གིས་མེད་ཟེར་ཅི་ཡང་མ་གྲུབ་ཟེར་བ་དེ་དཔྱད་པ་བྱས་པའི་གི་འབྲས་བུ་གྲུབ་དོན་དེ་རེད། ཧ་ཤང་གིས་ད་ལྟ་ཅི་ཡང་མེད་ཟེར་བ་དེ་མེད་ཟེར་ཚིག་ཙམ་གྱི་རེད་མ་གཏོགས་པའི་གི་དོན་ལ་མེད་ཟེར་གི་མེད་དེ་དེ་མ་རེད། འདི་འདི་འདི་རྟོགས་མྱོང་ཡ། རྟོགས་མྱོང་ཡ། དེ་ཅི་དུས། ད་ད་རང་ཡིན་ད། དེ་ག་རེ་ཧ་གོ་གི་འདུག་ཟེར་ན། དེ་ག་རེ་ཧ་གོ་གི་འདུག་ཟེར་ན་རེད་བ། ག་རེ་ཧ་གོ་གི་འདུག་ཟེར་ན། སྐབས་དེ་དུས་དཔེར་ན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་པའི་སྐབས་སུ་དེ་བ་རེད། དེ་མ་ཕེབས་པའི་སྐབས་ལ། ཧ་ཤང་གིས་ག་རེ་བྱེད་དགོས་རེད་ཟེར་ན། དགེ་བ་ལ་སོགས་པ་ཐམས་ཅད་འཕྲོག་བྱེད་འགྲོ་གི་འདུག་ཀུན་རྫོབ་ཀྱི་དགེ་བ་ཐམས་ཅད་འཕྲོག་བྱེད་འགྲོ་གི་འདུག་དེ་བྱེད་དུས་སྐབས་སུ་ལ་ཀུན་རྫོབ་ཀྱི་དགེ་བ་ལ་སོགས་པ་འཕྲོག་བྱེད་ཡ་དེ་ག་རེ་རེད་ཟེར་ན། དོན་དམ་པའི་གི་གནས་ལུགས་ཀྱི་དཔྱད་པ་དེ་ཇི་མ་ཇི་བཞིན་མ་ཡིན་པའི་རྟགས་རེད། གལ་ཏེ་ཉོ་ཉོ་ཉོ། གལ་ཏེ་ཇི་ལྟ་བ་བཞིན་དུ་ཡིན་ན། ཨ་ནི་ག་རེ་ཟེར་ན་གུ་རུ་རིན་པོ་ཆེ་ག་རེ་གསུངས་རེད་ཟེར་ན། ཨ་ནི། འདི་རྒན་ཁོ་རྒན་ངའི་དོགས་པ་འདི་མ་རེད། ལྟ་བ་ནམ་མཁའ་ལས་འདི་ཡིན་ན་མཐོ་ཀྱང་། ཆོས་རྒྱལ་གྱིས་ཧ་ཤང་འདུལ་ཡས་ཀྱི་ཆེད་དུ་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ནས་ཕམ་པ་རེད་བ། ལྟ་བ་ནམ་མཁའ་ལས་མཐོ་ཡང་། ལྟ་བ་ནམ་མཁའ་ལས་མཐོ་ཡང་སྤྱོད་པ་ཨ་ནི་ག་རེ་གོ་ལྟ་བ་ནམ་མཁའ་ལས་མཐོ་ཡང་མ་རེད། ངེད་ཀྱི་དྲི་བ་འདི་རྒན་གྱིས་ད་ལྟ་འདི་མ་རེད། ཆོས་རྒྱལ་འདི་ཆོས་རྒྱལ་གྱིས་ཀ་མ་ལ་ཤཱི་ལ་མཁན་ཆེན་ཞི་བ་འཚོ་གི་ཞལ་ཆེམས་ནང་བཞིན་གདན་འདྲེན་ཞུས་ནས་རྩོད་པ་རྩོད་པ་རེད་བ། རྩོད་པ་རྩོད་ནས་ཧ་ཤང་ཕམ་པ་རེད་བ། ཧ་ཤང་ཕམ་ནས་རྒྱ་ནག་ལ་ལོག་པ་རེད་བ། ཧ་ཤང་ཕམ་རེད། ཕམ་པ་འདི་གི་ཧ་ཤང་གི་ཕྱོགས་སྔ་འདི་ད་དེ་ཁོ་ན་ཉིད་དུ་གནས་ཀྱི་ཡོད་ན་ཆོས་རྒྱལ་གྱིས་བོད་ལ་གདན་འདྲེན་ཞུ་དགོས་ཡ་ཁོ་རང་མི་འདུག་ཨ་ནི། ཕམ་རེད་ལེ། ཧ་ཤང་ཕམ་རེད་ལེ། ཧ་ཤང་ཕམ་དགོས་པའི་རྒྱུ་མཚན་ཧ་ཤང་ལྟ་བ་རྣམ་དག་མ་ཡིན་པའི་རྒྱུ་མཚན་ཕམ་རེད་ལེ། མཁན་པོ་ལགས། མཁན་པོ་ལགས། རྒན་གཙོ་སྐྱོང་བ་ལགས། རྒན་གཙོ་སྐྱོང་བ་ལགས། ད་གཙོ་སྐྱོང་བ། དེ་མི་ད། ཧ་ཤང་ཕམ་ཡ་དེ་ཟེར་བ། ཧ་ཤང་ཕམ་ཡ་དེ་ག་རེ་རེད་ཟེར་ན། ཧ་ཤང་གི་ལྟ་བ་ཡང་དག་མ་ཡིན་པའི་གི་རྒྱུ་མཚན། ལུང་དང་རིགས་པའི་མེད་པའི་རྒྱུ་མཚན་གྱིས་ཕམ་རེད། མཁན་པོ་ལགས། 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 དབུ་མ་ཐལ་འགྱུར་བའི་ལུགས་ལ་ད་ལྟ་ཉན་ཐོས་དགྲ་བཅོམ་པ་དང་སྦྱོར་ལམ་གྱི་ལམ་གྱི་གཙོ་བོ་བསྒོམ་བྱ་ཅི་རེད། གང་ཟག་གི་བདག་མེད་ཅིག་ཡོད་རེད་བ། གང་ཟག་གི་བདག་མེད་ཅིག་ཡོད་རེད་བ། རྟོགས་པའི་ཆོས་ཀྱི་བདག་མེད་ཕྲ་མོ་ཟེར་ཅིག་གསུངས་ཡོང་གི་འདུག་ཨ། དེ་འདྲའི་ཆོས་ཀྱི་བདག་མེད་ཕྲ་མོ་དེ་ད་ལྟ་སྔ་འགྱུར་གྱི་གཞུང་ག་བ་ལ་ཤར་ཡོང་གི་ཙམ་པ་ལ། སྐུ་དང་ཡེ་ཤེས་ཀྱི་བདག་ཉིད་དང་རྣམ་བྱང་ལྷུན་གྲུབ་ཀྱི་ཡེ་ཤེས་གསུངས་ཡོང་གི་འདུག་ཨ། ཆོས་ཀྱི་བདག་མེད་ཕྲ་མོ་དེ། མཁན་པོ་ལགས། ཉན་རང་གཉིས་ཀྱིས་མ་རྟོགས་ཆོས་ཀྱི་བདག་མེད་ཕྲ་མོ་ཅིག་གསུང་གི་ཡོད་རེད་བ། ཨོ་རེད་རེད་རེད། འོ་དེ་འདྲའི་དེ་སྔ་འགྱུར་གྱི་གཞུང་ག་བ་ལ་བལྟས་པ་ཡིན་ན། སྐུ་དང་ཡེ་ཤེས་ཀྱི་བདག་ཉིད་དང་རྣམ་བྱང་ལྷུན་གྲུབ་ཀྱི་ཡེ་ཤེས་ཟེར་དེ་འདྲའི་གསུངས་ཡོང་གི་འདུག་ཨ། ཚང་མ་དེ་འདྲ་མ་རེད། བཀའ་ཐ་མ་ལ་བཤད་ན་དེ་ག་རང་བཤད་ཀྱི་རེད། བཀའ་ཐ་མ་ལ་བཤད་ན་དེ་ག་རང་རེད། བཀའ་བར་པ་ལ་དེ་འདྲ་བཤད་ཀྱི་མ་རེད། བཀའ་བར་པ་ལ་ཙམ་དེ་འདྲ་བཤད་ཀྱི་མ་རེད། བླ་མ་མི་ཕམ་གྱི་གསུང་ག་ས་ག་བ་ལ་བསྟན་འདུག་ཨ། ཡ། མཁན་པོ་ལགས། མཁན་པོ་ལགས། བཀའ་ཐ་མ་ལ་སྐུ་དང་ཡེ་ཤེས་གཉིས་པོ་དེ་གཙོ་སྐྱོང་བ། གོ་གོ་ཁྱེད་གྲོགས་སོགས་ཆགས་མ་སོང་། བཀའ་ཐ་མ་ལ་བདེ་གཤེགས་སྙིང་པོ་དེ་དང་འབྲལ་མི་ཤེས་པའི་གི་སྐུ་དང་ཡེ་ཤེས་ཐ་དད་ཀྱི་ཡ་དེ་ཚོ་ཡོད་རེད་ཟེར། བྱས་ཙང་དེ་འདྲ། བཀའ་བར་པའི་སྐབས་སུ་ལ་དེ་འདྲ་བཤད་ཀྱི་མ་རེད། ཨོ་བྱས་ཙང་ད་དེ་འདྲ་ཡི་ཆོས་ཀྱི་བདག་མེད་ཕྲ་མོ་དེ་ཡིན་ཟེར་བ། འཇུག་པ་རྩ་འགྲེལ་གྱི་སྐབས་སུ་ག་བ་བསྟན་ཡོད་རེད་ཟེར་བ། དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཉན་ཐོས་དགྲ་བཅོམ་པ་དེ་གི་བསྒོམ་བྱའི་གཙོ་བོ་ཅི་རེད། གང་ཟག་གི་བདག་མེད་ཅིག་ཡོད་རེད་བ། དེ་འདྲ་བ་དེ་གང་དེ་འདི་ཉན་ཐོས་དགྲ་བཅོམ་པ་དེ་གང་ཟག་གི་བདག་མེད་དེ་རྫོགས་པར་རྟོགས་ཡོད་རེད་ཡོད་མ་རེད། རྟོགས་རེད། དེ་འདྲ་ཡི་རྫོགས་པར་རྟོགས་པ་ལ་ཨ་ནི་ད་ལྟ་གི་ཆོས་ཀྱི་བདག་མེད་མ་རྟོགས་པ། ཆོས་ཀྱི་བདག་མེད་རྫོགས་པར་མ་རྟོགས་པ་ལ་འབྲེལ་བ་ཁྱོན་ནས་མེད་རེད་བས། ཆོས་ཀྱི་བདག་མེད་རྟོགས་པ་ལ་འབྲེལ་བ་ཡོད་རེད། ཆོས་ཀྱི་བདག་མེད་རྫོགས་པར་མ་རྟོགས་པའི་རྒྱུ་མཚན་གྱིས་གང་ཟག་གི་བདག་མེད་རྫོགས་པར་མ་རྟོགས་པ་ལ་ཁྱད་པར་ཅི་ཡང་འགྲོ་གི་མེད་པ་རེད་བས། ག་རེ་རེད། གང་ཟག་བདག་མེད། གང་ཟག་བདག་མེད་རྫོགས་པར་རྟོགས་པ་ལ་ཆོས་ཀྱི་བདག་མེད་རྫོགས་པར་རྟོགས་མི་དགོས། ཆོས་ཀྱི་བདག་མེད་རྟོགས་དགོས། ཆོས་ཀྱི་བདག་མེད་མ་རྟོགས་པ་ལ་གང་ཟག་བདག་མེད་རྟོགས་ཡ་མེད། རྒན་ལགས། རྒན་ལགས། དེ་ལྟ་བུའི་ད་ལྟ་གི་ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་ལ་ཉན་ཐོས་དགྲ་བཅོམ་པའི་བསྒོམ་བྱ་ཅི་རེད། གང་ཟག་གི་བདག་མེད་དེ། བདག་མེད་དེ་ནི་འགྲོ་བ་རྣམ་གྲོལ་ཕྱིར། ག་ས་ཡ་ཡི་རྣམ་གཉིས་གསུངས་ཤིང་། སྐབས་ཇི་ལྟ་བུའི་བདག་མེད་དེ། གྲུབ་མཐའ་འོག་མས་འདོད་པའི་བདག་མེད་དེ་ལ་འཇོག་གི་རེད་པས། གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་། གྲུབ་མཐའ་འོག་མས་འདོད་པའི་བདག་མེད་དེ་ལ་འཇོག་གི་རེད། གཅིག་པ་གཅིག་རྐྱང་རེད། དབུ་མ་དེ་འདྲ་བ། དེ་ཉིད་དེ། དེ་འདྲ་ཡིན་ན་རྒན་ལགས། དེ་རེད་དེ་རེད་ད། དེ་འདྲ་ཡིན་ན་མཁན་པོ་ལགས། དེ་ཉིད་ཡོད། གྲུབ་མཐའ་འོག་མས་འདོད་པའི་བདག་མེད་དེ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་ད་ལྟ་གི་དེ་རྟོགས་པ་ལ་ད་ལྟ་གི་ག་རེ་ཟ། ཆོས་ཀྱི་བདག་མེད་ག་རེ་བྱས་ནས་རྟོགས་དགོས་ཀྱི་རེད། ཉན་ཐོས་བྱེ་བྲག་སྨྲ་བ་ནས་ཟེར་ཡག་པོ་ཡིན་ད། ཉན་ཐོས་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་གི་བར་དུ་ལ། ཉན་རང་དགྲ་བཅོམ་པ་གི་ཆོས་ཀྱི་བདག་མེད་རྟོགས་ཤེས་པའི་ཆོས་ཀྱི་བདག་མེད་དང་། ཉན་རང་དགྲ་བཅོམ་པ་གི་དབུ་མ། ཆོས་ཀྱི་བདག་མེད་མ། གང་ཟག་གི་བདག་མེད། གང་ཟག་བདག་མེད་དང་འགྱུར་བ་རེད། གང་ཟག་བདག་མེད་དང་། ཉན་ཐོས་བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་གྱི་བར་དུ་ལ་གང་ཟག་བདག་མེད་ཡིན་ན་འདྲ། ཆོས་ཀྱི་བདག་མེད་ཡིན་ན་འདྲ། གཅིག་པ་གཅིག་རྐྱང་རེད། རྟོགས་ཤེས་རྟོགས་ཡ་དེ་རེད་ད། ཚང་མ་ལ་ཐུགས་རྗེ་ཆེ། ད་སོ་སོ་སོང་། ཐུགས་རྗེ་ཆེ།